This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། དེ་རིང་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོའི་བོད་ཟླ་3་པའི་ཚེས་6་དང་། སྤྱི་ལོ་2018་ལོའི་སྤྱི་ཟླ་4་པའི་ཚེས་21། རེས་གཟའ་སྤེན་པའི་ཉིན་གྱི་གཏམ་གླེང་ཞལ་པར་གྱི་ལེ་ཚན་འདིའི་ནང་། ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱིས་ཆོས་དད་རང་མོས་ཀྱི་ཁྲིམས་ཡིག་གཏན་འབེབས་གནང་ནས་ལོ་ངོ་20་འཁོར་བའི་བགྲོ་གླེང་གི་ཚོགས་འདུའི་སྐོར་ལ་བཀའ་མོལ་ཞུས་པ་ཞིག་སྙན་སྒྲོན་ཞུ་རྒྱུ་བཅས། གསན་མཁན་རྣམ་པ་ཚོར་འཚམས་འདྲི་ཞུ་བ་དང་ཆབས་ཅིག་དེ་རིང་གི་ལས་རིམ་ཁག་རིམ་པས་ངོ་སྤྲོད་ཞུ་གི་ཡིན། སྔོན་དེ་རིང་གི་གསར་འགྱུར་ཁག་སྙན་སྒྲོན་ཞུ་གནང་གི་རེད། ཐོག་མར་དེ་གསར་འགྱུར་ཁག་ཅིག་བློ་བཟང་ཡེ་ཤེས་ལགས་དང་ཕྲན་ལྷུན་གྲུབ་ཚེ་རིང་ནས་སྙན་སྒྲོན་ཞུ་གི་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཚེས་20་ཉིན་བཞུགས་སྒར་དུ་འབྲུག་ཡུལ་གྱི་གྲྭ་བཙུན་དང་སློབ་ཕྲུག་ཁག་ཅིག་ལ་མཇལ་ཁ་དང་བཀའ་སློབ་སྩལ་གནང་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། ༸གོང་ས་མཆོག་གི་བཀའ་སློབ་ནང་འབྲུག་ཡུལ་རྒྱལ་ཁབ་དེ་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བ་ཡོད་པའི་ཆོས་ལྡན་གྱི་རྒྱལ་ཁབ་ཞིག་ཡིན་པ་དང་། མང་ཚོགས་ངོས་ནས་ནང་དོན་རིག་པའི་ཆོས་ལུགས་ལ་དོན་དམ་གྱི་སློབ་གཉེར་བྱ་དགོས་པ་གལ་ཆེ་ཡིན་སྐོར་བཀའ་གནང་འདུག་དེ་ཡང་༸གོང་ས་མཆོག་གིས། འབྲུག་རྒྱལ་ཁབ་དེ་ནི་ཆོས་ལྡན་རྒྱལ་ཁབ་ཆགས་བསྡད་པ་རེད་བ། ལྷག་དོན་དུ་འབྲུག་མི་རིགས་སངས་རྒྱས་ཀྱི་ཆོས་དེ་ཐེག་པ་ཆེ་ཆུང་སྔགས་ཆ་ཚང་བའི་ཆོས་ལུགས་ཆགས་བསྡད་རེད་བ། དེ་ཁྱོན་དུ་དཔེ་ཆ་ལྟ་ཡ་དཔེ་གལ་ཆེན་པོ་རེད་ཤག་སློབ་སྦྱོང་བྱེད་ཡ་ཤེས་སོང་བ། ཅེས་ང་རང་ཚོ་དེ་སྔ་ཅིག་ཆོས་ཟེར་ན་འདི་སྨོན་ལམ་ཞིག་རྒྱབ། ཨ་ནི་མཆོད་མཇལ་འདྲ་ཞུས། ཨ་ནི་བླ་མའི་རྩ་ནས་བྱིན་རླབས་འདྲ་ཞུས་བྱས་འདི་རྗེས་ལུས་རེད་ཤག་ཤེས་སོང་བ། ཡང་༸གོང་ས་མཆོག་གི་བཀའ་སློབ་ནང་གྲྭ་བཙུན་ཚོའི་ངོས་ནས་ཕྱིའི་ཆ་ལུགས་བྱས་པ་ཙམ་གྱིས་ཆོག་ཤེས་བྱས་ནས་མ་བསྡད་པར་དོན་དུ་ཐོས་བསམ་སྒོམ་གསུམ་བྱ་དགོས་པ་གལ་ཆེན་པོ་ཡིན་པ་བཀའ་གནང་ཡོད་པ་རེད། དེ་ཡང་༸གོང་ས་མཆོག་གིས། སྒྲ་རིན་པོ་སངས་རྒྱས་ལགས་ཟེར་ཅིག་འདི་གསུངས་འདུག་བ། བསམ་གཏན་ཀློག་པའི་ལས་དག་གིས། ལུས་ལ་སྙིང་པོ་བླང་བར་བྱ། ངུར་སྨྲིག་གྱོན་ཙམ་གྱིས་ཆོག་པའི། བསམ་པ་ནམ་ཡང་མི་ཆོག་འདི་ག་རེ། དེ་གོ་དེ། གོ་དེ། ཕྱིའི་རྟགས་ཆ་ལུགས་བརྗེས་པ་ཙམ་ལ་ཆོག་ཤེས་བྱེད་བསྡད་ཡོད་མ་རེད། རྟགས་ཆ་ལུགས་བརྗེས་པ་དང་ཆབས་ཅིག་ཨ་ནི་སྤོང་བ་བསམ་གཏན་ཀློག་པ་ཐོས་བསམ་བྱེད། ཐོས་བསམ་སྒོམ་གསུམ་བྱེད་དགོས་རེད། སོང་བ། སོང་བ། ས་དཔེ་ཡག་པོ་ཞིག་ཨ་ནི་སོ་སོའི་སེམས་སྐྱིད་པོ་ཡོང་གི་རེད། ཨ་ནི་བསྟན་པ་ལ་ཞབས་འདེགས་སྒྲུབ་ཡ་དེ་དེའི་ཐོག་ནས་ཡོང་གི་རེད། གང་ལྟར་རང་གཞན་གཉིས་ཕན། དེ་ཅི་ལྟར་ན་རང་གཞན་གཉིས་ཕན་ཡོང་གི་རེད། རྟགས་ཆ་ལུགས་བརྗེས་པ་ཙམ་གྱིས་ད་ཨ་ནི་ཁྱེད་རང་ཚོ་འཆམ་ལ་འདྲ་འཆམ་ཅིག་བྱས་ཆོག་ཆོག་གི་ངོ་ཚ་བྱས་ཡོང་བ་ད་ཅི་སོང་བ། ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལོ་འདིའི་ཕྱི་ཟླ་4་པ་ནས་འགོ་འཛུགས་ཀྱིས་ཕྱི་ཟླ་9་བར་མཛད་འཆར་ཇི་ཡོད་རགས་ཟིན་ཅིག་༸གོང་ས་མཆོག་གི་དྲ་རྒྱའི་ནང་འདི་ལྟར་བཀོད་གནང་འདུག་ཕྱི་ཟླ་4་པའི་ཚེས་24་ཉིན་༸གོང་ས་མཆོག་གིས་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་རྒྱ་གར་གྱི་གནའ་སྔ་མོའི་ཆོས་དང་རིག་གཞུང་ཇི་ལྟར་ཉམས་གསོ་གནང་ཕྱོགས་ཀྱི་བརྗོད་གཞིའི་ཐོག་བཀའ་སློབ་གསུང་བཤད་ཀྱི་མཛད་འཆར་ཞིག་ཡོད་འདུག་ཕྱི་ཟླ་6་པའི་ཚེས་6་ནས་ཚེས་8་བར་ཉིན་གྲངས་གསུམ་རིང་༸གོང་ས་མཆོག་གིས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་རིགས་གཞོན་སྐྱེས་ཚོར་རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་སྤྱོད་འཇུག་གི་གསུང་ཆོས་བཀའ་དྲིན་ཆེ་རྒྱུ་ཡིན་འདུག་ཡང་ཕྱི་ཟླ་6་པའི་ཚེས་16་ནས་ཚེས་17་ཉིན་གཉིས་རིང་ཡུ་རོབ་ཀྱི་ལ་ཐུ་ཡའི་རྒྱལ་ས་རི་ག་ནང་རྟེན་འབྲེལ་བསྟོད་པ་དང་རྡོ་རྗེ་གཅོད་པའི་གསུང་ཆོས་དང་འཇམ་དཔལ་དབྱངས་ཀྱི་རྗེས་གནང་བཀའ་དྲིན་ཆེ་རྒྱུ་ཡིན་འདུག་ཕྱི་ཟླ་9་པའི་ཚེས་4་ནས་ཚེས་7་བར་ཉིན་བཞིའི་རིང་གཙོ་བོ་ལྷོ་ཤར་ཨེ་ཤི་ཡའི་དད་ལྡན་པ་ཁག་གིས་གསོལ་འདེབས་ཞུས་དོན་ལྟར་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྔ་ལོའི་འགྲེལ་པ་བུདྡྷ་པཱ་ལི་ཏའི་གསུང་ཆོས་འཕྲོ་སྐྱོང་དེ་མཛད་གནང་རྒྱུ་ཡིན་འདུག་ཡང་ཕྱི་ཟླ་9་པའི་ཚེས་16་ཉིན་ཡུ་རོབ་ཀྱི་ཧོ་ལན་རྒྱལ་ཁབ་ཀྱི་རོ་ཊར་ཌམ་གྲོང་ཁྱེར་དུ་དེང་དུས་ཀྱི་དཀའ་རྙོག་ཆེ་བའི་དུས་སྐབས་བྱམས་སྙིང་རྗེ་དགོས་ངེས་ཅན་ཆགས་ཡོད་པའི་བརྗོད་གཞིའི་ཐོག་མང་ཚོགས་ལ་བཀའ་སློབ་གསུང་བཤད་གནང་རྒྱུའི་མཛད་འཆར་ཡོད་འདུག་ཡང་ཉིན་གཅིག་རྗེས་ཕྱི་ཟླ་9་པའི་ཚེས་17་ཉིན་གོང་ཞུས་ཀྱི་གྲོང་ཁྱེར་དེར་བློ་སྦྱོང་ཚིག་བརྒྱད་མའི་གསུང་ཆོས་བཀའ་དྲིན་ཆེ་རྒྱུ་ཡིན་འདུག་ཡང་ཕྱི་ཟླ་9་པའི་ཚེས་19་དང་20་གཉིས་ཉིན་གཉིས་རིང་འཇར་མན་གྱི་གྲོང་ཁྱེར་ཁག་གཉིས་ནང་འཚེ་མེད་ཞི་བ་དང་ཞི་བདེ་དང་བདེ་སྐྱིད་ཀྱི་བརྗོད་གཞིའི་ཚོགས་འདུ་ཁག་གཉིས་ནང་ཚོགས་ཞུགས་གནང་རྒྱུའི་མཛད་འཆར་ཡོད་འདུག་དེ་བཞིན་ཕྱི་ཟླ་9་པའི་ཚེས་21་ནས་23་བར་ཉིན་གྲངས་གསུམ་རིང་སུད་སི་ནང་མཛད་འཆར་ཁག་ཅིག་བསྐྱངས་གནང་རྒྱུའི་ནང་རི་ཀོན་ཆོས་འཁོར་དགོན་དབུ་བརྙེས་ནས་ལོ་ངོ་50་འཁོར་བའི་དུས་དྲན་སྲུང་བརྩིའི་མཛད་སྒོའི་ཚོགས་མགོན་དུ་ཆིབས་བསྒྱུར་དང་གསུང་ཆོས་ཁག་ཅིག་ཀྱང་སྩལ་གནང་རྒྱུའི་མཛད་འཆར་སོགས་ཡོད་པའི་གནས་ཚུལ་ཐོན་འདུག། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་གནས་བབ་སྐོར་གྱི་ལོ་འཁོར་གྱི་སྙན་ཐོ་དེ་རེས་གཟའ་པ་སངས་ཉིན་འདོན་སྤེལ་གནང་ཡོད་པ་རེད། སྙན་ཐོའི་ནང་ཨ་མི་རི་ཀའི་གཞུང་གིས་ འཛམ་གླིང་རྒྱལ་ཁབ་དང་མངའ་ཁུལ་200 ཉེ་བའི་མང་ཚོགས་ཀྱི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་གི་གནས་བབ་སྐོར་གནས་ཚུལ་འདོན་སྤེལ་གནང་གི་ཡོད་ཅིང་། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་ལོ་འཁོར་འགྲོ་བ་མིའི་ཐོབ་ཐང་གི་གནས་བབ་ངོ་སྤྲོད་ཀྱི་སྙན་ཐོ་དེ་ནི་ཁྲིམས་བཟོ་བ་དང་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་སོགས་ཀྱིས་ཆ་འཇོག་ཆེན་པོ་བྱ་ཡུལ་གྱི་གལ་ཆེའི་ཡིག་ཆ་ཞིག་ཏུ་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཐེངས་འདིའི་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་ལོ་འཁོར་སྙན་ཐོའི་ནང་། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་ཡར་རྒྱས་གང་ཡང་མེད་པར། དེ་ལས་ལྡོག་སྟེ་རྒྱ་ནག་གཞུང་གིས་བོད་ནང་མཐའ་མཚམས་སྲུང་སྐྱོབ་དང་སྤྱི་ཚོགས་བརྟན་ལྷིང་། ཁ་བྲལ་ཤོག་ཁག་ལ་གདོང་ལེན། གཏེར་ཁ་སྔོག་འདོན་བྱ་དགོས་པའི་གནད་འགག་བཅས་པར་ཁ་གཡར་ཏེ། དོན་དུ་དྲག་གནོན་གྱི་སྲིད་བྱུས་ཚབས་ཆེ་ལག་བསྟར་བརྒྱུད། བོད་མིའི་ཆོས་དད་དང་སྐད་ཡིག་རིག་གཞུང་བཅས་པར་དམ་དྲག་ཤུགས་ཆེ་བྱེད་བཞིན་པའི་གནས་ཚུལ་བཀོད་སྤེལ་བྱས་ཡོད་པ་རེད། སྙན་ཐོའི་ནང་རྒྱ་ནག་གཞུང་གིས་བོད་ནང་བོད་མི་ཚོའི་ཆོས་ལུགས་དང་སྨྲ་བརྗོད། འདུ་འཛོམས། འགྲོ་སྐྱོད་བཅས་པའི་རང་དབང་ལ་དམ་དྲག་ཤུགས་ཆེ་བྱས་ཏེ། བོད་མི་ཚོར་དཀའ་ངལ་ཚད་ལས་འདས་པ་མྱོང་གི་ཡོད་པའི་གནས་ལུགས་ཐེར་འདོན་གནང་ཡོད་པ་རེད། ཡང་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གིས་ཕྱི་ལོ་2017ལོའི་འཛམ་གླིང་ནང་གི་རྒྱལ་ཁབ་ཁག་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་སྐོར་ལོ་རེའི་སྙན་ཐོ་འདོན་སྤེལ་གནང་བའི་ནང་། རྒྱ་ནག་དང་ར་ཤི་ཡ། ཨི་རན་དང་བྱང་ཀོ་རི་ཡ་བཅས་པའི་རྒྱལ་ཁབ་ཁག་གི་ནང་ཉིན་ལྟར་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་བཏང་དང་གཏོང་བཞིན་ཡོད་སྟབས། རྒྱལ་ཁབ་དེ་དག་བླང་དོར་ཐོག་ནས་སྐྱོན་བརྗོད་བྱེད་འོས་པ་ཞིག་དང་། གནས་སྟངས་དེ་ནི་བརྟན་ལྷིང་མེད་པ་བཟོ་རྒྱུར་ཤུགས་རྐྱེན་ཞིག་ཡིན་སྐོར་སྐྱོན་བརྗོད་གནང་འདུག་རེས་གཟའ་པ་སངས་ཉིན་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གིས་ཕྱི་ལོ་2017ལོའི་འཛམ་གླིང་ནང་གི་རྒྱལ་ཁབ་ཁག་གི་འགྲོ་བ་མིའི་ཐོབ་ཐང་གི་གནས་བབ་ཀྱི་སྙན་ཐོ་དེ་ཕྱི་སྲིད་ལྷན་ཁང་གི་དྲུང་ཆེ་ལས་ཚབ་སྐུ་ཞབས་ཇོན་སུ་ལི་ཝན་ཡིས་ཆེད་འདོན་གནང་སྐབས། གཞུང་འཛིན་ཡག་པོ་མེད་པ་དང་ལྐོག་ཟ་རུལ་སུངས་ནས་ཡོང་གི་ཡོད་སྐོར་དང་། འཛམ་གླིང་གི་གཞུང་ཁག་ཅིག་རང་གི་རྒྱལ་ཁབ་ཁག་ནང་སྲུང་སྐྱོབ་ཀྱི་ལས་དོན་ཐུབ་ཀྱི་མེད་པ་མ་ཟད། མི་མང་གི་གཞི་རྩའི་དགོས་མཁོ་ཁག་ཀྱང་བསྐྱང་ཐུབ་ཀྱི་ཡོད་པ་མ་རེད་ཅེས་གསུངས་འདུག་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུས་ཟིན་པ་ཡིན། གཤམ་ལ་ང་ཚོའི་གཏམ་གླེང་གི་ལེ་ཚན་དེ་གསན་རོགས་གནང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གཏམ་གླེང་གི་ལེ་ཚན་དེ་ད་ལྟ་དབུ་འཛུགས་ཞུ་གི་ཡིན། ལེ་ཚན་དེའི་ནང་གནད་དོན་འདྲ་མིན་ཐོག་ས་ཕྱོགས་གང་སར་བཞུགས་པའི་འབྲེལ་ཡོད་མི་སྣ་དང་ལྷན་དུ་ཞིབ་ཕྲ་བགྲོ་གླེང་ཞུ་གི་ཡོད་པས། གསན་མཁན་རྣམ་པ་ཚོས་ལེ་ཚན་དེའི་ནང་མཉམ་ཞུགས་གནང་འདོད་ཡོད་ན། ཐད་ཀར་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ལགས་སུ་འབྲེལ་བ་གནང་རོགས་གནང་། www.rfa.org དེའི་ཐོག་ལ་ཨང་གྲངས་ཡོད་པས། རྣམ་པ་ཚོས་ཁྱེད་རང་ཚོས་གསུང་འདོད་ཡོད་པའི་གནད་དོན་ཁག་རེས་གཟའ་ཟླ་བ་ནས་པ་སངས་བར་དུ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་སྔ་དྲོའི་ཆུ་ཚོད་10པ་ནས་11བར་དུ་འབྲེལ་བ་གནང་རོགས་གནང་། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། འདི་ང་གཏམ་གླེང་ཞལ་པར་གྱི་ལེ་ཚན་འདི་ཡིན། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ཡིན། དེ་རིང་གི་ང་ཚོའི་གཏམ་གླེང་ཞལ་པར་གྱི་ལེ་ཚན་འདིའི་ནང་ལོགས་ལ་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ནས་ཆོས་དད་རང་མོས་ཀྱི་ཁྲིམས་ཡིག་འདི་གཏན་འབེབས་གནང་རྗེས་ལོ་ངོ་20འཁོར་བའི་དམིགས་བསལ་གྱི་བགྲོ་གླེང་ཅིག་གི་སྐོང་ཚོགས་གནང་ཡོད་རེད་ལ། ཨ་ནི་བགྲོ་གླེང་འདིའི་ཐོག་ལ་ཆ་བཞག་པ་ཡིན་ན་ཡང་ང་རང་ཚོ་བོད་དང་འབྲེལ་བའི་གནས་ཚུལ་གྱི་ཐོག་ལ་བགྲོ་གླེང་ཅིག་བྱུང་གནང་ཤག་བྱས་ཙང་ང་ཚོས་དེ་རིང་གི་ལེ་ཚན་ནང་ལོགས་ལ་ཨ་ནི་འབྲེལ་ཡོད་གནས་ཚུལ་ཁག་ངོ་སྤྲོད་ཞུ་ཡ་དང་། དམིགས་བསལ་ཨ་མི་རི་ཀའི་ཨ་ནི་ཆོས་དད་རང་དབང་ལྷན་ཚོགས་ཀྱི་ད་ཆོས་དད་རང་མོས་ཀྱི་ཨ་ནི་ཁྲིམས་ཡིག་འདི་གཏན་འབེབས་གནང་བ་དང་། ཁྲིམས་ཡིག་གི་ད་ནང་དོན་དང་འབྲེལ་ཡོད་ཀྱི་གནས་ཚུལ་ཁག་ང་ཚོའི་གསན་མཁན་རྣམ་པ་ཚོར་ངོ་སྤྲོད་ཞུ་གི་ཡིན། ད་ལྟ་ང་ཚོ་གཏམ་གླེང་ཞལ་པར་གྱི་ལེ་ཚན་འདིའི་ནང་ལོགས་ལ་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་འགན་འཛིན་གྱི་གྲས་ནས་འབུམ་རམས་པ་བསྟན་འཛིན་རྡོ་རྗེ་ལགས་གདན་འདྲེན་ཞུས་ཡོད། ད་བསྟན་འཛིན་རྡོ་རྗེ་ལགས་ཡིན་པ་ཡིན་ན་དམིགས་བསལ་ཡང་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ནང་ལོགས་ལ་ཕྱག་ལས་གནང་བྱས་རྗེས་ནི་བོད་ནང་གི་ཆོས་དད་རང་མོས་དང་དེ་གའི་མང་པོ་ཅིག་གི་ཐོག་ལ་ནི་བགྲོ་གླེང་ནང་མཉམ་ཞུགས་གནང་ཡ་དང་གནས་ཚུལ་ངོ་སྤྲོད་གནང་ཡ་དང་དེ་གའི་གི་ཕྱག་ལས་གནང་བཞིན་པ་ཅིག་གི་ཆགས་གནང་གི་ཡོད་ལ། ད་རེས་ཏག་ཏག་ཡང་ཨ་མི་རི་ཀའི་ད་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ཆོས་དད་རང་མོས་ཀྱི་ཁྲིམས་ཡིག་འདི་གཏན་འབེབས་གནང་རྗེས་ལོ་ངོ་20འཁོར་བའི་བགྲོ་གླེང་འདིའི་ཐོག་ལ་མཉམ་ཞུགས་གནང་རྗེས་བོད་དང་ཡུ་གུར་གྱི་གནས་སྟངས་སྐོར་ལ་ངོ་སྤྲོད་གནང་ཡོད་རེད། བྱས་ཙང་ང་ཚོས་ད་ལེ་ཚན་ནང་ལོགས་ལ་ཡང་འབྲེལ་ཡོད་ཀྱི་གནས་ཚུལ་ཁག་ཅིག་ངོ་སྤྲོད་གནང་རོགས་གནང་ཞུ་ཡ་དང་། དེ་རིང་གི་ང་ཚོའི་གཏམ་གླེང་ཞལ་པར་གྱི་ལེ་ཚན་འདིའི་ནང་ལོགས་ལ་བསྟན་འཛིན་རྡོ་རྗེ་ལགས་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། སྒྲོལ་དཀར་ལགས་བཀའ་དྲིན་ཆེ་གནང་། ཐུགས་རྗེ་ཆེ་གནང་། ལགས། ད་རེས་ནི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནང་ལོགས་ལ་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱིས་ད་ཆོས་དད་རང་མོས་ཀྱི་ཁྲིམས་ཡིག་འདི་གཏན་འབེབས་གནང་རྗེས་ལོ་ངོ་20འཁོར་བའི་བགྲོ་གླེང་ཅིག་སྐོང་ཚོགས་གནང་ཡོད་རེད། ད་ལྟ་བསྟན་འཛིན་རྡོ་རྗེ་ལགས་ནས་ཡང་ང་ཚོའི་གསན་མཁན་རྣམ་པ་ཚོ་ད་ཨ་མི་རི་ཀའི་ཆོས་དད་རང་མོས་ཀྱི་ཁྲིམས་ཡིག་འདིའི་ནང་ལོགས་ལ་ནང་དོན་གཙོ་བོ་ནི་ག་རེ་ག་རེ་འཁོད་ཡོད་ན། ནི་འདིའི་ནང་ལོགས་ནས་ད་ང་རང་ཚོ་དམིགས་བསལ་བོད་དང་འབྲེལ་བ་ཆགས་པའི་གནས་ཚུལ་ཡང་ག་འདྲ་རེ་བྱེད་ཀྱི་ཡོད་ན། འདི་ང་ཚོར་ཡང་ངོ་སྤྲོད་ཞིག་གནང་རོགས་གནང་། ལགས་ལགས་སོ། ད་ཐོག་མར་འདི་ལ་ཡ་བོད་ཕྱི་ནང་གཉིས་སུ་གནས་པའི་བོད་རིགས་སྤུན་ཟླ་ཚང་མ་ལོག་ལ་ཡ་སྐུ་ཁམས་བཟང་ཞུ་ཆོག་ཅིག་ལ་རེད་བ། ལའོ། ཝ་ཤིང་ཊོན་ཌི་སི་རྒྱལ་ས་ལ་ཡ། ད་ནི་ང་རང་ཚོ་བཀའ་གནང་བ་ནང་བཞིན་རེད། ཉིན་བྱེད་ཆོས་དད་རང་དབང་གི་ད་ཁྲིམས་ཡིག་98ལོ་ལ་ཡ་གཏན་འབེབས་གནང་བྱས་ལོ་ངོ་20འཁོར་བྱས་འདིའི་དུས་དྲན་དང་མཉམ་དུ་ད་ཚོགས་འདུ་གོ་སྒྲིག་ཞུས་པ་དེ་གཏམ་བཤད་བྱེད་གར་བཅར་བ་རེད། ལགས་རེད། ད་98ལོ་གི་རྒྱལ་སྤྱིའི་ཨ་ནི་ཆོས་དད་རང་དབང་ཁྲིམས་འཆར་དེ་ཨིན་ཇི་ཐོག་ལ་ཞུས་པའི་ International Religious Freedom Act 1998ཞུ་དགོས་རེད་བ། ལགས་སོ། དེ་གནད་འགག་ཆེན་པོ་ཞེ་པོ་ཅིག་བརྩི་གི་འདུག་ང་། འདི་ག་རེ་ཡིན་ཟེར་ན་གཞི་རྩའི་ཨ་མི་རི་ཀའི་གི་རིག་གཞུང་བསམ་བློའི་ནང་ལ་ཡ་རང་དབང་ཚང་མའི་ནང་ནས་ད་མེད་དུ་མི་རུང་བ་དང་ཨ་ནི་གཙིགས་མང་གི་ཨ་ནི་གཞི་རྩའི་རང་དབང་འདི་ཆོས་དད་རང་དབང་དེ་བརྩི་གི་འདུག་ང་། སོ་སོའི་ཡིད་ཆེས་ག་རེ་བྱེད་དུ་མ་བཅུག་ཟེར་ཤོར་བ་ལོ། ལའོ། བྱས་ནས་98ལོ་ལ་ཡ་འདི་དུས་གྲོས་ཚོགས་ནང་ལ་ཡ་ཨ་ནི། འདིའི་ཐོག་ལ་ཡ་ད་དགོངས་པ་བཞེས་མཁན་དང་མང་པོ་ཞིག་རྒྱབ་སྐྱོར་ཤུགས་ཆེན་པོ་ཞེ་པོ་ཅིག་འོག་ནས་ད་ལྟ་ཁྲིམས་འཆར་འདི་ད་གཏན་འབེབས་གནང་འདུག་ང་། ད་གནང་དགོས་གཙོ་བོ་འདིའི་ནང་ལ་ཡ་ད་དོན་ཚན་མང་པོ་ཞིག་ཡོད་རེད་བ་ལོ། གཅིག་པ་ང་ཚོའི་དྲ་རྒྱའི་ཐོག་ལ་ཡ་འདི་ཆ་ཚང་དེ་ག་བཞག་ཆོག་པ་ད་ཁྲིམས་འཆར་ཡི་གེ་དེ་ག་འདི་ཤོག་གུ་མང་པོ་ཞེ་པོ་ཞིག་རེད་བ་ལོ། འདིའི་ནང་ལ་ཡ་གཙོ་བོ་འདི། ཨ་རིའི་གི་ཨ་ནི་ཕྱི་འབྲེལ་གནང་དུས་སྒང་ལ་ཡ་ཆོས་དད་རང་དབང་དེ་གནད་འགག་ཆེན་པོ་ཅིག་ཨ་ནི་ཆ་རྐྱེན་བརྩིས་བྱས་འདི་ངོས་ལེན་ཞུས་ཏེ་བཀའ་མོལ་གནང་དགོས་ཀྱི་འདུག་ཅེས་ཞུ་ཡ་གཅིག་བྱས། ད་ག་ནང་བཞིན་སྤྱིར་བཏང་རྒྱལ་ཁབ་འཛམ་གླིང་ཡོངས་ལ་ཡ་ཨ་ནི་ཆོས་དད་རང་དབང་གི་གནད་དོན་འདི་རྟོག་ཞིབ་གནང་ཡ་དང་འདིའི་ཐོག་ལ་ཡ་ང་ཚོ་ཡིན་ན་སྲུང་སྐྱོབ་ཞུ་ཡ་ཌི་ཕེན་བྱས་འདི་ཨ་ནི་ཨ་མི་རི་ཀ་གི་གནད་འགག་ཞེ་པོ་ཅིག་འདུག་ཅེས་ད་དགོངས་པ་བཞེས་ཡ་གཙོ་བོ་དེ་འདི་རེད་འདུག་ང་ལོ། བྱས་ད་འདི་འདྲ་ཡིན་ཙང་ད་འདི་དམིགས་ཡུལ་དགོས་དོན་ནི་འགྲུབ་ཡ་གི་ཆེད་དུ། ད་ད་ལྟ་དཔེར་ན་ང་ད་ལྟ་འདི་དང་བླངས་ཞབས་ཕྱི་ཞུ་ས་གི་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ཚོགས་པ་འདི་བཙུགས་དགོས་པའི་དགོས་དམིགས་དང་ལ་རེ་བ་འདིའི་ལས་འགན་དང་དེའི་ནང་ལ་ཡང་མི་འགྲོ་ཆ་རྐྱེན་ལ་སོགས་པའི་གནད་དོན་ད་ག་ནང་བཞིན་ཨ་རིའི་ State Department ཕྱི་སྲིད་ནང་ལ་ཡང་ Office of International Religious Freedom ཡོད་རེད་བ། ཡང་དམིགས་བསལ་རང་དབང་འདི་བཙུགས་དགོས་ཡ་དགོས་པ་རྒྱུ་མཚན་འདི་ད་ག་ནང་བཞིན་གྱི་ Ambassador at Large for International Religious Freedom རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ཐོག་ལ་ཡ། ཨ་ནི་ཨ་རིའི་གཞུང་རང་གི་ད་སྐུ་ཚབ་མི་སྣ་གལ་ཆེན་པོ་ཅིག་གནད་འགག་ཅིག་བཙུགས་དགོས་འདུག་གང་ཡིན་ཟེར་ན་འདིའི་སྐུ་ཚབ་འདི་ཨ་རིའི་གི་ད་སྲིད་འཛིན་དང་ཨ་ནི་ད་ག་ནང་བཞིན་ཕྱི་སྲིད་དྲུང་ཆེ་ལ་སོགས་པ་ལ་ཡ་ཐད་ཀར་ཆོས་དད་རང་དབང་གི་གནད་དོན་ཐོག་ལ་ཡ་ཨ་ནི་སློབ་སྟོན་ཕུལ་མཁན་དང་ཕྱི་སྲིད་ནང་ལ་འགན་ཆེན་པོ་བྱས་ཕྱག་ལས་གནང་དགོས་ཀྱི་འདུག་ལབ་རེད་བ། ད་ག་ནང་བཞིན་ཨ་རིའི་བདེ་འཇགས་ལས་ཁུངས་ནང་ལ་ National Security Council ནང་ལ་ཡ། ཨ་ནི་ཨ་རིའི་སྲིད་འཛིན་ལ་ཡ་ཆོས་དད་རང་དབང་གནད་དོན་ཐོག་ལ་ཡ་སློབ་སྟོན་ཕུལ་མཁན་དམིགས་བསལ་གྱི་སློབ་སྟོན་པ་རེད་བ། Special Advisor Religious Freedom བསྐོས་དགོས་ཀྱི་འདུག་ལ་སོགས་པའི་ད་འདི་འདྲའི་གི་གནད་དོན་མང་པོ་ཞེ་པོ་ཅིག་དང་ཨ་ནི་ཆོས་དད་རང་དབང་དེ་གལ་ཆེན་པོ་ཡིན་པ་མ་ཟད་ཨ་ནི་གལ་སྲིད་དེར་དོ་ཕོག་ཕྱིན་པ་དང་འདི་འདྲའི་བྱུང་བ་ཡིན་ན་ཨ་ནི་ཨ་རིའི་སྲིད་འཛིན་ལ་ཡ་ཨ་ནི་དབང་ཚད་ག་རེ་ཡོད་མེད་ལ་རེད་བ། འདིའི་ཐོག་ལ་ཡ་ཨ་ནི་ཕྱག་ལས་གནང་ཡ་དང་། ད་ནང་བཞིན་ཕྱོགས་ལ་དབང་ཚད་ག་རེ་ཡོད་མེད། ལོ། དེ་མང་པོ་ཞིག་འདུག་ཨང་ལོ། དཔེ་མཚོན་ར་ཅིག་གསུངས་པ་ཡིན་ན་གལ་སྲིད་ཆོས་དད་རང་མོས་ལ་བརྩི་མེད་རྡོག་རོལ་བཏང་པའི་གནས་ཚུལ་འདི་བྱུང་བ་ཡིན་ན་ཨ་མི་རི་ཀའི་སྲིད་འཛིན་ལ་དབང་ཚད་ར་ག་འདྲ་ཅིག་ཆགས་ཀྱི་ཡོད་ན་དེ་གའི་ཐོག་ནས་ད་ལྟ་ང་རང་ཚོས་ངོ་སྤྲོད་གནང་དུས་ད་ཅིག་གི་དབང་ཚད་ག་རེ་ག་རེ་ཡོད་མེད་དང་ཞིབ་ཕྲའི་ཕྱག་ལས་གནང་ཕྱོགས་ཀྱི་སྐོར་ལ་ད་ཁྲིམས་འཆར་འདི་ནང་ལོགས་ལ་ནང་དོན་ནི་ཁ་གསལ་པོ་ཞེ་དྲག་ཅིག་ཡོད་ས་རེད་བ། ལགས་རེད་ཤག་ད་འདི་གའི་དེ་གཅིག་གཅིག་གཉིས་གཉིས་ཅིག་མ་ཤེས་ཤེས་པ་བཀོད་ཤག་འདུག་ཨང་། བྱས་བྱས་ད་སྤྱིར་བཏང་ད་འདི་གནང་དང་མ་གནང་ཟེར་མཁན་འདི་ད་ག་ཚོད་རེད། སྲིད་འཛིན་ལས་ཐོག་སུ་ཡིན་ནའི་དགོངས་པ་མང་པོ་ཞེ་པོ་ཅིག་ལ་བཞེས་དགོས་ཀྱི་རེད། རྒྱལ་ཁབ་ཀྱི་ད་ཕྱི་ནང་གི་སྲིད་ཇུས་དང་མང་པོ་འགྲོ་བ་དེ་མ་གཏོགས་ཅིག་གི་གནང་ཐུབ་ཡ་མང་པོ་ཞེ་པོ་ཅིག་འདུག་ཨང་ལོ། ད་ད་ལྟ་བར་དུ་ང་ཚོས་གསུངས་པ་ཡིན་ན་ལོ་གནང་ཐུབ་ཡ་ལ་ག་རེ་ཡིན་ན། ཡིན་ན་ལ་རེད། ད་དཔེར་ན་ཚང་མ་ལ་ཆ་བཞག་པ་ཡིན་ན་ཨ་ནི་རྒྱལ་ཁབ་ཅིག་གི་ཨ་ནི་ཆོས་དད་རང་དབང་གནད་དོན་དོ་ཕོག་ཞེ་པོ་བཏང་གི་འདུག་ན་རྒྱལ་ཁབ་འདི་གི་ད་དབུ་ཁྲིད་འདི་ག་མཉམ་དུ་ཨ་རིའི་སྲིད་འཛིན་གྱི་ཨ་ནི་ག་ཚོད་གྲོས་མོལ་དང་དེ་འདྲའི་གི་ཐོག་ནས་ཨ་ལས་དང་པོ་ཕ་གིའི་ག་ཚོད་ད་ང་ཚོ་འདི་འཇམ་པོའི་རོ་ཞིག་རེད་བ་ལོ། སྒེར་གྱི་ཐོག་ནས་ཨ་ནི་ཕ་གིའི་ཨ་ལས་བའི་བློ་ཚུར་སྐྱོན་དགོས་ཡ། ད་ད་ག་མ་ཉན་པ་ཡིན་ན་ཨ་ནི་ཕ་ཡོངས་གྲགས་གསལ་བསྒྲགས་བྱས་ནས་ཨ་ནི་གནད་དོན་སྤེལ་ཡ། ད་ག་ནང་བཞིན་ཨ་ནི་ག་ཚོད་དམ་དྲག་བྱས་མང་པོ་འདུག་བ། དཔལ་འབྱོར་དམ་དྲག་ཨ་ནི་གོ་མཚོན་ཚོང་འབྲེལ་དམ་དྲག་ལ་སོགས་པ་གི་ཨ་ནི་ད་ག་ནང་བཞིན་ཨ་རིའི་གི་ད་འཛམ་གླིང་ཡོངས་ལ་ཡ་དཔལ་འབྱོར་གྱི་མཐུན་འགྱུར་མང་པོ་ཞིག་གནང་གི་ཡོད་རེད་བ། རེད་རེད། དེ་ག་དེ་དམ་དྲག་བྱེད་ཡ། རྒྱལ་སྤྱིའི་དངུལ་ཁང་ནང་ནས་ཕ་གིར་ད་ན་ཅིག་གི་དངུལ་གྱི་རོགས་རམ་བྱེད་ཡ་ལ་སོགས་པ་བཀག་རྒྱ་བྱེད་དགོས་ཡ། ཨ་ནི་ད་ག་ནང་བཞིན་ཨ་ནི་རྒྱལ་ཁབ་གཉིས་ཀྱི་འབྲེལ་བ་མཚམས་བཅད་ཡ། ལ་སོགས་པ་དེ་འདྲས་ཀྱི་ཆ་རྐྱེན་ཡོངས་སུ་རྫོགས་པ་མང་པོ་ཞིག་འདུག་ནའོ། ལོང་། འདི་གསུང་དུས་ཀ་ནས་ད་ད་ལྟ་ཁྲིམས་འཆར་འདིའི་ནང་ལོགས་ལ་ཡང་ཐད་ཀར་ང་རང་ཚོ་བོད་དང་འབྲེལ་བ་ཆགས་པའི་གནས་ཚུལ་ར་བསྟན་འཛིན་རྡོ་རྗེ་ལགས་ཀྱིས་ཐུགས་སྣང་ར་ག་འདྲས་བྱུང་གནང་ཡོད་ན། ད་བོད་ནང་ལོགས་ལ་ཆ་བཞག་ནས་ཆོས་དད་རང་མོས་ལ་བརྩི་མེད་རྡོག་རོལ་བཏང་པའི་གནས་ཚུལ་འདི་ད་ཉིན་རེ་རེ་གི་འཚོ་བའི་ནང་ལོགས་ལ་ག་དུས་ཡིན་ནའི་དཀའ་ངལ་འདི་འཕྲད་བཞིན་པ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ཨ་མི་རི་ཀའི་ནང་ལོགས་ལ་ད་ཨ་མི་རི་ཀའི་མི་སེར་ཡིན་པའི་ད་བོད་པ་ཡིན་ནའི་མང་པོ་ཅིག་ཡོད་རེད། བྱས་ཙང་དེ་འདྲས་ཀྱི་ཐོག་ནས་ལས་འགུལ་རེ་སྤེལ་ཡ་དང་ཨ་མི་རི་ཀའི་གཞུང་དང་ཨ་ནི་གྲོས་ཚོགས་ནང་ལོགས་ལ་ཡ་སྙན་ཞུ་ཕུལ་གནང་ཡ་ད་དེ་འདྲས་མང་པོ་ཅིག་ཁྲིམས་འཆར་འདི་ནང་ཏན་ཏན་གསལ་པོ་ཅིག་ཡོད་ཀྱི་རེད་བསམ་པས། ལགས། ད་ཁྲིམས་འཆར་འདི་གའི་འདི་ག་རེ་ཟེར་དགོས་རེད། ཡོངས་ཁྱབ་ཁྲིམས་འཆར་སོང་ཙང་རྒྱལ་ཁབ་འདི་དང་འདི་ལ་དམིགས་བསལ་གྱི་ད་འདི་བྱེད་དགོས་རེད་ཟེར་གྱི་མིང་འདོན་གསལ་གྱི་ཡོད་མ་རེད་བ་ལགས། གསལ་གྱི་མ་རེད་བ། ད་རེད་ནས་ཁྲིམས་འཆར་འདི་ནང་ཡོད་པ་གི་ད་གལ་སྲིད་གནད་དོན་ཚང་མ་ལོ་ང་རང་བོད་ནང་གི་ད་ ཛ་དྲག་པའི་ཆོས་དད་རང་དབང་གནད་དོན་བྱས་པ་ནས་འདིའི་ཐོག་ལ་ཨ་ནི་ཨ་རི་ད་གཞུང་དང་གྲོས་ཚོགས་དང་སྲིད་འཛིན་གྱི་དགོངས་པ་བཞེས་བྱས། གལ་སྲིད་ད་ང་རང་ཚོའི་དཔེར་ན་དགོངས་པ་ཡོད་པ་ནང་བཞིན་ཅིག་གནང་རོགས་བྱས་ན་གནང་ཡ་མང་པོ་ཞེ་པོ་ཞིག་འདུག་ཨང་ལ་རེད་བ། ད་ད་ལྟ་བར་དུ་ལ་ཡ་སྲིད་འཛིན་རིམ་པ་མང་པོ་ཕེབས་པ་རེད་ཅེས་རེད་དེ། ཨ་ནི་ཕ་གིར་ཤུགས་ཆེན་པོ་ཞེ་པོ་ཅིག་ཨ་ནི་འདི་གནང་བ་རེད་ཟེར་དེ་ཞུ་ད་ཏོག་ཙམ་ཁག་པོ་འདུག་བ། ད་དཔེར་ན་ངས་ཧ་གོ་བ་ཅིག་ཆ་བཞག་པ་ཡིན་ན་དེ་བ་རྒྱ་ནག་མཉམ་དུ་ལ་ཡ་དཔེར་ན་གོ་མཚོན་ཚོང་འགྲེམས་ཀྱི་ད་གོ་མཚོན་རིགས་མང་པོ་ཞེ་པོ་ཅིག་ཡོད་རེད་བ་ལོ། འདི་འདྲའི་གི་བཀག་རྒྱ་དམ་པ་འདི་འདྲའི་གི་གནས་ཚུལ་བྱུང་འདུག་བ་ལ་རེད་བ། ད་དེ་བོད་དང་རྒྱ་ནག་ཐད་ཀར་འབྲེལ་བ་ཆགས་ཀྱི་ཡོད་རེད་བ། ད་ད་ག་ནང་བཞིན་ད་དེང་སང་ཁྲིམས་འཆར་འདི་ཚོ་དང་འབྲེལ་ནས་དཔེར་ན་ཨ་རིའི་གྲོས་ཚོགས་ནང་ལ་ཡ་ད་འདི་རེད་བ། གྲོས་ཚོགས་ཚོགས་མི་ཁག་ཅིག་Reciprocal Access to Tibet Act ཟེར་གི་འདུག་བ་ལོ། རྒྱ་མི་ཚོ་ཚུར་ཨ་མེ་རི་ཀ་ལ་ཡ་ཨ་ནི་བའི་རང་དབང་ཅིག་ཡོང་ཆོག་པ་ནང་བཞིན་ཨ་ནི་ཨ་མེ་རི་ཀའི་མི་སེར་ལ་སོགས་པ་ཚང་མ་ལ་ཨ་ནི་རྒྱ་ནག་ནང་དང་ད་བོད་ཐེ་བའི་རྒྱ་ནག་ནང་ལ་ཡ་ཕར་ཡ་རང་དབང་ཅིག་འགྲོ་ཐུབ་པའི་གི་ཨ་ནི་ད་ཁྲིམས་འཆར་ཅིག་ད་ད་ལྟ་འདི་གནས་ཚུལ་གསར་པ་ཆགས་འདུག་འདི་གའི་ཚང་མ་ལོ་ད་ལྟ་འདི་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ཁྲིམས་འཆར་འདི་གའི་འདི་ལ་ཡ་འབྲེལ་བ་ཆགས་བྱས་ཨ་ནི་ཆ་རྐྱེན་ཅིག་ཡོད་ཙང་འདི་གནང་བ་རེད་བསམ་དྲན་གྱི་འདུག་ལབ་པ། ད་ད་ག་ནང་བཞིན་ཤུགས་ཆེ་ཅིག་འདི་རེད། Global Magnitsky Act ཟེར་མཁན་གྱི་ཡང་ཁྲིམས་འཆར་ཅིག་ཡོད། འདི་ག་རེ་ཡིན་ཟེར་དུས་སྒང་ལ་དཔེར་ན་རྒྱ་ནག་ཡོངས་དང་བོད་ནང་ལ་ཡ་ད་སྤྱིར་བཏང་ག་རེ་ཟེར་དགོས་རེད། འཛིན་སྐྱོང་དང་མང་པོའི་ཐོག་ནས་དམ་དྲག་ཞེ་པོ་བྱེད་པ་ན་གལ་སྲིད་བྱེད་གཏེ་མི་བྱེ་བྲག་པ་ཅིག་རེད་བ། མིང་བཏོན་ཅིག་རེད་བ། འདི་གི་གཙོ་བོ་ཨ་ནི་བོད་ནང་གི་ཨ་ནི་བའི་ཆོས་དད་རང་དབང་དོགས་པ་བྱེད་མཁན་གྱི་སྲིད་བྱུས་འཛིན་སྟངས་ལམ་སྟོན་བྱེད་སྟངས་ཨ་ནི་བའི་ལག་ལེན་བསྟར་སྟངས་ཞེ་པོ་ཅིག་གི་ཨ་ནི་བའི་གི་ངན་པ་བྱུང་ཡོད་མེད་ན་མིང་འདོན་གསལ་བཤད་བྱས་ནས་ད་ཆ་རྐྱེན་མང་པོ་ཞེ་པོ་ཅིག་ད་ཚང་དགོས་རེད་བ། དེ་བས་ན་ཨ་ནི་ཨ་མི་རི་ཀའི་གཞུང་གི་Global Magnitsky Act ཟེར་མཁན་ཆ་རྐྱེན་དེའི་འོག་ནས་མི་དེ་ཨ་རིའི་ནང་ལ་ཡོང་མ་ཆོག་ཡ། ཁོ་རང་ནང་མི་དང་བཅས་པ་ལ་རེད་བ། སློབ་སྦྱོང་ཡིན་ནའི་རེད། ཚོང་འབྲེལ་ཡིན་ནའི་རེད། ལྟ་སྐོར་སོགས་ལ་ཡོང་མ་ཆོག་པ། དེ་འདྲས་ཀྱི་ད་ཁྲིམས་གཞི་མང་པོ་གཏན་འབེབས་ལག་ལེན་བསྟར་ཡ་འདུག་ང་ལོ། ལགས་སོ་ལགས་སོ། ད་དེ་ག་ཡིན་ནའི་ཨ་མི་རི་ཀའི་ནང་ལོགས་ལ་གཅིག་པུ་མ་ཡིན་པ་ད་ད་ལྟ་གོང་ལ་གསུང་དུས་ཁྲིམས་འཆར་དེའི་ནང་ལོགས་ལ་ཕྱི་འབྲེལ་དང་འབྲེལ་བ་ཆགས་པ་དེ་བཞིན་ཨ་ནི་ཆོས་དད་རང་མོས་ཀྱི་སྲུང་སྐྱོབ་འདི་ད་གནད་འགག་ཆེ་ཤོས་གཅིག་གི་ཆགས་ཀྱི་ཡོད་རེད། འདི་གའི་མང་པོ་དང་འབྲེལ་བ་ཆགས་པའི་ཐོག་ནས་ད་ང་རང་ཚོ་ཡང་བོད་ནང་གི་གནས་སྟངས་འདི་གའི་ལས་མ་འོངས་པ་ལས་འགུལ་སྤེལ་ཡ་ཡིན་ནའི་ག་ལ་གང་འཚམ་ཡོད་ས་རེད་བསམ་གི། ད་ཡིན་ནའི་ཨ་ནི་ཨ་མི་རི་ཀའི་ད་རྒྱལ་སྤྱིའི་ཆོས་དད་རང་དབང་གི་ལྷན་ཚོགས་འདི་ཡང་གནས་སྟངས་དང་དགོས་པ་ག་འདྲ་ཅིག་འོག་ནས་དམིགས་བསལ་བཙུགས་གནང་པ་ཅིག་ཡིན་ན། དེ་ཡིན་ནའི་ད་ལྟ་ང་ཚོས་ཡང་ཤེས་རྟོགས་བྱུང་ཡ་བྱས་ན་ཏག་ཏག་ནི་ལོ་རབས་90འི་ནང་ལོགས་ལ་བཙུགས་གནང་པ་ཅིག་ཆགས་ཀྱི་ཡོད་ས་རེད་བ། ལགས་རེད། ད་ཅེ་ད་ལྟ་འདི་ཁྲིམས་འཆར་དེ་99་ལོར་བཟོས། ད་ཨ་ནི་ཁྲིམས་ཡིག་ཡིག་ཆ་འདིའི་འོག་ནས་ད་དང་པོ་ང་ཚོའི་ལྷན་ཚོགས་དེ་དང་ད་ག་ནང་བཞིན་ཨ་ནི་ཨ་རི་ཕྱི་ནང་གི་རྒྱལ་སྤྱིའི་ཆོས་དད་རང་དབང་གི་ད་ལས་ཁུངས་ཞུ་དགོས་རེད་བ། ཨོ་ཕིས། ད་འདི་གཉིས་བཙུགས་དགོས་རེད་བ་ལགས། ད་འདི་ནས་མར་བྱས་ནས་ད་དངོས་སུ་ཆོས་དད་རང་དབང་འདི་ཐོག་ལ་ཡ་ལས་དོན་བྱས་དང་འདི་གས་འདི་འགོ་འདི་དུས་བཙུགས་པ་སོགས་ཟེར་བ། ད་གཞི་རྩའི་དེ་ནས་ཕར་ཨ་རི་གི་ད་རྒྱལ་རབས་ལོ་རྒྱུས་ནང་ལ་ཡ་གཟིགས་པ་ཡིན་ན་མ་མཁྱེན་པ་ཡོད་མ་རེད་ཟེར་བྱེད་ཀྱི། ད་འདི་རེད་བ། ཨ་རི་རྒྱལ་ཁབ་འདི་དབུ་བརྙེས་སྟངས་ལ་ཡ་དགོངས་པ་བྱས་པ་ཡིན་ན། སྔས་མ་དབྱིན་ཇིའི་འོག་ལ་ཡ་ཨ་ནི་ཆོས་དད་རང་དབང་གི་ད་ག་སོགས་དོ་ཕོག་ཕྱིན་ཏེ་religious persecution ཟེར་གྱི་རེད་བ། དེ་འདྲས་ཡེ་ཤུ་པོ་ཞེས་པ་ཅིག་ཨ་རི་ལ་ཚུར་ཡོང་། དེ་འདྲས་བྱས་ནས་རྒྱལ་ཁབ་གསར་པ་ཆགས་པ་རེད་བ། བྱས་ཙང་ཨ་རིའི་རྒྱལ་ཁབ་དེ་ཐོག་མར་ཡ་དབུ་བཙུགས་མཁན་གྱི་ད་founding fathers ཟེར་གྱི་རེད་བ་ལགས། བྱེད་པ་པོ། ད་འདི་གས་འདི་མང་པོ་ཞེ་པོ་ཅིག་ཆོས་དད་རང་དབང་གི་དོ་ཕོག་གནད་དོན་འོག་ནས་སྐྱབས་བཅོལ་ལ་ཕེབས། རྒྱལ་ཁབ་གསར་པ་ཅིག་འཛུགས་སྐྲུན་གནང་། ཁྲིམས་ཡིག་དང་ཡིག་ཆ་གསར་པ་མང་པོ་ཞིག་གཏན་འབེབས་གནང་ཙང་ཁོ་རང་ཚོའི་དགོངས་པའི་ནང་ལ་ཡ། ཨ་མི་རི་ཀའི་རྒྱལ་ཁབ་དེ་དབུ་བརྙེས་སྟངས་དང་རྒྱལ་ཁབ་དེ་འཚོ་ཐུབ་སྟངས་དེ་གནད་འགག་ཆེ་ཤོས་ཀྱི་ད་གཞི་རྩའི་རྨང་གཞི་འདྲ་པོ་དེ་ཆོས་དད་རང་དབང་དེ་རེད་ཟེར་ངོས་འཛིན་ཤུགས་ཆེན་པོ་ཞེ་པོ་ཞིག་གནང་གི་འདུག་ཨ་ལོ། འོ་ད་དེ་འདྲའི་ཐོག་ནས་ད་སོ་སོར་ཉམས་མྱོང་བྱུང་བ་ནང་བཞིན་གཞི་ལ་བཞག་ནས་རྒྱལ་ཁབ་འཛམ་གླིང་སྤྱི་ཡོངས་ལ་ཡང་ཆོས་དད་རང་དབང་དེ་གནད་དོན་གལ་ཆེན་པོ་མི་སུ་ལ་ཡིན་ནའི་ལ་རེད་བ། ཡིད་ཆེས་བྱེད་དང་མ་བྱེད་ཟེར་དེ་སོ་སོའི་གི་གཞི་རྩའི་སྐྱེ་བའི་ཐོབ་ཐང་ཆགས་བསྡད་ཡོད་རེད་བ། དེ་བས་སྐྱེ་བའི་ཐོབ་ཐང་འདིའི་འོག་ལ་ཡང་ཐོབ་ཐང་གཞན་པ་དེ་གི་འཛིན་དགོས་ལ་སྨྲ་བརྗོད་རང་དབང་འདུ་འཛོམས་རང་དབང་འདྲ་ག་མི་ལ་འབྲེལ་བ་བྱས་རང་དབང་ལ་སོགས་པ་ཡོང་གི་ཡོད་རེད་བ། ཆོས་དད་རང་དབང་གི་གཞི་རྩ་དེ་མེད་པ་ཡིན་ན་དེ་གའི་ཁང་པ་ནང་མ་བཟོས་ནས་རྩིག་རྨང་མེད་དུས་གང་ལ་ཐོག་རྩེག་སོགས་རྒྱབ་ཡ་གང་ཡོད་མ་རེད་བ། དེ་འདྲའི་ངོས་འཛིན་ཤུགས་ཆེན་པོ་ཞེ་པོ་བྱེད་ཀྱི་འདུག་ལགས། ཨོ་ལགས་སོ། བྱས་ཙང་ད་དེ་འདྲས་ཅིག་གནད་འགག་གི་ཐོག་ནས་ཨ་མི་རི་ཀའི་ད་རྒྱལ་སྤྱིའི་ཆོས་དད་རང་དབང་གི་ལྷན་ཚོགས་དེ་ཡིན་ནའི་1998་ཀྱི་ལོ་ལ་བཙུགས་གནང་པ་ཅིག་ཆགས་གནང་གི་ཡོད་རེད་བ། ད་འདི་ཁྲིམས་འཆར་དེ་འདིའི་འོག་ཅན་ལ་རེད། དེ་ནས་ཕྱིན་ད་ང་ཚོ་ལྷན་ཚོགས་དེ་ལོ་20་འཁོར་བ་རེད་ལ་རེད། ལགས་སོ་ལགས་སོ། བྱས་ཙང་ཨ་ནི་ཨ་མི་རི་ཀའི་ད་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ངོས་ནས་ད་ང་རང་ཚོ་ཡང་བོད་ནང་གི་ད་ཆོས་དད་རང་མོས་ཀྱི་གནས་སྟངས་དང་དེའི་གི་ཐོག་ལ་ཐུགས་སྣང་ར་ག་འདྲས་ཡོད་ན། འདས་པའི་དུས་ཚོད་ནང་ལོགས་ལ་ཡང་ལྷན་ཚོགས་ད་ག་རང་གི་ངོས་ནས་ད་བོད་སྐོར་ལ་དམིགས་གནང་པའི་ཡང་སྙན་ཐོ་འདི་དང་ཡང་ན་ཅིག་གི་ཁྲིམས་འཆར་ནང་ལོགས་ལ་ཕྱི་འབྲེལ་འབྲེལ་བ་ཡིན་དུས་རྒྱ་ནག་གི་དཔོན་རིགས་ཚོ་ཕེབས་པའི་སྐབས་ལ་བོད་ནང་གི་ཆོས་དད་རང་མོས་ཀྱི་གནས་སྟངས་སྐོར་ལ་གླེང་སློང་གནང་ཡ་དེ་ཚོའི་སྐོར་ལ་ཡང་ཕྱག་ལས་ར་ག་འདྲས་གནང་ཡོད་ན། ད་ད་ལྟ་ང་ལྷན་ཚོགས་འདིའི་ཐོག་ལ་ཡ་དང་བླངས་ཞབས་ཕྱི་ཞུས་ནས་ལོ་གཅིག་ལྷག་ཙམ་ཞིག་ཕྱིན་ཡོད་མ་རེད་བ་ལགས། བྱེད་དུས་ག་ལ་ད་ང་རང་གི་ཧ་གོ་བའི་ཤེས་བྱ་ཡོན་ཏན་དེ་ཞེ་པོ་ཅིག་ཉུང་ཉུང་རེད་ཟེར་བ་ལགས། དེ་སྤྱིར་བཏང་ད་འདི་རེད། ག་རེ་ཞུ་དགོས་རེད། ཨ་རིའི་གི་ད་སྲིད་འཛིན་རིམ་པ་ཁག་ནས་རྒྱ་ནག་གི་དཔོན་རིགས་མཇལ་དུས་ཡིན་ནའི་རེད། ཨ་ནི་སྐབས་ལ་ཡ་ཨ་ནི་བོད་ཀྱི་ནང་གི་འགྲོ་བ་མིའི་ཐོབ་ཐང་གླེང་སློང་ངེས་པར་དུ་གནང་དགོས་འདུག་ཞེས་ཨ་ལས་ཕ་གིའི་གཟིགས་སྐོར་མ་ཕེབས་སྔོན་ནས་ག་རེ་ཟེར་དགོས་རེད། སྙན་སེང་ཞུ་དགོས་རེད། གྲོས་ཚོགས་ཀྱིས་འདིའི་ཐོག་ཤུགས་སྐྱོན་དགོས་རེད། མི་མང་གིས་ཞུ་དགོས། ད་ག་ནང་བཞིན་ཨ་ནི་མཚམས་མཚམས་ལ་ཡ་ཨ་ནི་དབུ་ཁྲིད་ཚོ་མཇལ་དུས་སྐབས་ལ་སྐུ་སྒེར་གྱི་ཕར་ཚུར་ནང་མོལ་གནང་དུས་གསུང་དགོས་རེད། མཚམས་མཚམས་ལ་ནི་ཨ་ནི་ག་རེ་ཟེར་དགོས་རེད། ད་ཅིག་ཡོངས་ཁྱབ་འདི་རེད་བ་ལོ། གསར་འགོད་གསལ་བསྒྲགས་སྤེལ་རྗེས་འདི་འདྲའི་བྱུང་བ་འདི་འདྲའི་གནས་ཚུལ་ད་ང་རང་ཚོ་མཁྱེན་པ་འདི་རེད་བ་ལོ། བྱས་ཙང་ཨ་ནི་རྒྱལ་ཁབ་ཀྱི་འབྲེལ་བ་ཟེར་མཁན་འདི་ད་ཕྱི་དང་ནང་དང་ཨ་ནི་གསང་བ་དང་མང་པོ་ཞིག་བྱེད་ཀྱི་ཡོད་པ་སོང་ཙང་ད་ང་རང་ཚོ་མཁྱེན་ཐུབ་པ་ག་ལ་གང་ཟག་ཡོད་དེ་མ་མཁྱེན་པ་མང་པོ་ཡོད་རེད་བསམ་དྲན་གྱི། ད་ད་ལྟ་ང་ཚོའི་འདི་ཁྲིམས་ཡིག་ཡིག་ཆ་འདིའི་འོག་ལ་བྱས་པ་ཡིན་ན་ཨ་ནི་ཨ་རི་གི་ད་དཔེར་ན་རྒྱ་ནག་ནང་ལ་ཡ་གཞུང་ཚབ་ཡོད་རེད་བ་ལོ། གཞུང་ཚབ་ཁག་འདི་གས་འདི་གིས་ཨ་ནི་ད་རྒྱ་ནག་སྤྱི་ཡོངས་དང་བོད་ལ་སོགས་པ་ཚང་མས་ཀྱི་ཆོས་དད་རང་དབང་གནས་ཏེ་འགྲོ་བ་མིའི་ཐོབ་ཐང་ཐོག་ལ་ཡ་ངེས་པར་དུ་ཐུགས་སྣང་གནང་དགོས་ཡ་དང་། ཁྲིམས་འཆར་འདིའི་འོག་ནས་འདི་ག་དེ་ལ་ཡང་དམིགས་བསལ་གྱི་ད་ཟབ་སྦྱོང་ཕུལ་བ་དང་འདི་ག་མང་པོ་ཞིག་འདུག་ཨང་ལོ། བྱེད་དུས་སྒང་ལ་ཡ་ལྷག་པར་དུ་ད་འདི་རེད། རྒྱ་ནག་འདི་ཆོས་དད་རང་དབང་གནད་དོན་ཐོག་ལ་ཡ་ཤིན་ཏུ་དོ་ཕོག་ཆེ་བའི་གི་ད་རྒྱལ་ཁབ་གྲས་རེད་བ་ལོ། ད་འདི་ད་ལྟ་ཐ་སྙད་ཡོངས་སུ་གཏན་འབེབས་བྱས་པ་འདི་ཞུས་པ་ཡིན་ན་country of particular concern། བློ་འཚབ་བྱེད་དགོས་པའི་གི་རྒྱལ་ཁབ་ཆགས་བསྡད་ཡོད་རེད། འདི་ག་རེ་ཞུ་དགོས་ཟེར་དུས་སྒང་ལ་རྒྱལ་ཁབ་འདི་གས་འདི་གི་འཆར་གཞི་དང་བརྒྱུད་རིམ་ལྡན་པ། མུ་མཐུད་ནས་ཨ་ནི་ཆོས་དད་རང་དབང་ལ་ཡ་དོ་ཕོག་ཚབས་ཆེ་ཤོས་བཏང་གི་འདུག་ཟེར་ལ། ད་འདི་འདྲའི་ཅིག་ས་དེ་ཐོག་ནས་ཨ་ནི་ང་ཚོ་ལྷན་ཚོགས་ཀྱིས་ཨ་ནི་ཨ་རི་གཞུང་ལ་ཡ་སྲིད་བྱུས་ལམ་སྟོན་ཕུལ། ད་ག་ནང་བཞིན་གྱི་ཕྱི་སྲིད་ལས་ཁུངས་དང་ཨ་ནི་ཨ་རིའི་སྲིད་འཛིན་གྱིས་རྒྱལ་ཁབ་འདི་ག་འདི་མིང་འདོན་གནང་གི་ཡོད་རེད་བ། Designation ཟེར་གི་འདུག་ལོ། དེ་ད་CPC country ཟེར་དུས་ང་ཚོས་ཀྱི་ད་སྔགས་ནང་བཞིན་གྲངས་ད་ཡ་འདི་ཨ་ནི་འཛམ་བུ་གླིང་གི་ནང་ནས་ད་རྒྱལ་ཁབ་ག་རེ་ཟེར་དགོས་རེད། ཆོས་དད་རང་དབང་ལ་དོ་ཕོག་བཏང་མཁན་ཆེ་ཤོས་གྲས་དེ་ག་རེད། ད་རྒྱ་ནག་རེད་ལ་རེད་བ། ད་ག་ནང་བཞིན་སི་རི་ཡ་རེད། ཨི་རན་རེད། ཨི་རག་རེད། སའུ་ཏི་ཨ་ར་བི་ཡ་རེད། ཨུ་རུ་སུ་རེད། ཏར་ཀ་མ་ནི་སི་ཐན་རེད། ཨུ་ཛི་བེ་ཀི་སི་ཐན་རེད་ལ་སོགས་པ་ལ་རེད་བ། དེ་མང་པོ་ཞེ་པོ་ཅིག་ཡོད་རེད་བ། བྱེད་དུས་ཀྱི་བོད་ཀྱི་དེ་ནི་ཆོས་དད་རང་དབང་གནད་དོན་ཐོག་ལ་ཨ་རི་གཞུང་གིས་ཞེ་དྲག་གི་བློ་འཚབ་ཆེན་པོ་གནང་གི་ཡོད་རེད། ད་ག་རེ་ཡོད་རེད་ཟེར་ན་སྐུ་ངལ་འདི་ཚད་དེ་ཨ་རི་གཞུང་ཡིན་པ་ཡིན་ནའི་ཕ་གིར་དཔེར་ན་རྒྱ་ནག་མཉམ་དུ་འབྲེལ་བ་བྱེད་དུས་སྒང་ལ་ཡང་ཚོང་འབྲེལ་ལ་སོགས་མང་པོ་ཅིག་དགོངས་པ་བཞེས་དགོས་ཀྱི་ཡོད་ཙང་དེ་ཕྱག་ལེན་བསྟར་ཐུབ་པའི་ཚང་མ་ལོ་ད་བསྟར་ཐུབ་ཀྱི་མེད། ད་དཔེར་ན་ང་འདྲ་བོ་ཅིག་བོད་པ་ཡིན། ཨ་མི་རི་ཀའི་བོད་པ་ཡིན་པའི་ཆ་ནས་བློ་ཕམ་ཡོང་གི་འདུག་བ་ལ་རེད་བ། ཅིག་ཕྱག་ལེན་བསྟར་རོགས་བྱས་ན་བསམ་བསམ་འདྲ་བོ་ཅིག་གིས་ད་བསྟར་མ་ཐུབ་པ་དང་། ད་ཡིན་ནའི་ཡང་ཆ་རྐྱེན་མང་པོ་ཅིག་འོག་ནས་རྒྱ་མི་གིས་དཔེར་ན་ཆ་བཞག་ན་ད་ང་ཚོ་མཁྱེན་གྱི་རེད་བ། དཔེར་ན་དམངས་གཙོ་ཚོགས་པའི་གི་ད་དབུ་ཁྲིད་ལྕམ་ནེན་སི་པེ་ལོ་སི་དབུ་ཁྲིད་པའི་འོག་ལ་ཡ་དེ་བོད་ནང་ལ་ཡ་ཨ་ནི་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་ཕེབས་ཐུབ་པ་རེད་བ་ལ་རེད་བ། བྱས་བྱས་འདི་གས་དེ་དང་འབྲེལ་བ་ཡོད་རེད་བསམ་དེ་གས་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་ལ་སོགས་པ་རེད་བ། ད་དཔེར་ན་ང་ཚོ་ལྷན་ཚོགས་ཆ་བཞག་པ་ཡིན་ན། རྒྱ་ནག་གཞུང་ལ་ཡ་ང་ཚོ་ཕ་གིར་རྟོག་ཞིབ་བྱེད་ག་ལ་ཡ་མཐོང་མཆན་ངེས་པར་དུ་དགོས་ཀྱི་འདུག་ག་ད་རྒྱལ་ཁབ་མང་པོ་ཞེ་པོ་ཅིག་མཐོང་མཆན་སྤྲད་ཀྱི་ཡོད་རེད། ཁོ་རང་ཚོ་ནང་བཞིན་ཆོས་དད་རང་དབང་དོ་ཕོག་བཏང་མཁན་ཤུགས་ཆེན་པོ་རེད། ཆ་བཞག་པ་ཡིན་ན་འདི་རེད་བ། ད་བདུན་ཕྲག་གཉིས་གསུམ་སྔོན་ལ་ཡ་ང་ཨི་རག་ལ་ཨ་ནི་གཞུང་འབྲེལ་བྱས་བཅར་བ་རེད་བ། ལོ་ཏག་ཏག་ངས་ད་ལྟ་ལོ་བསྟན་འཛིན་རྡོ་རྗེ་ལགས་ད་ག་རང་བཀའ་འདྲི་ཞུ་དགོས་བསམ་བྱུང་། ད་བསྟན་འཛིན་རྡོ་རྗེ་ལགས་ནི་ཨ་མི་རི་ཀའི་ད་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ད་འགན་འཛིན་གྱི་གྲས་ཅིག་ཆགས་གནང་གི་ཡོད་རེད། བྱས་ཙང་འདི་ཡིན་དུས་ཀ་ནས་ད་ང་རང་ཚོ་བོད་ནང་གི་ཆོས་དད་རང་དབང་གི་གནས་སྟངས་གཅིག་པུ་མ་ཡིན་པ། འཛམ་གླིང་ཡུལ་གྲུ་ད་མང་པོའི་ནང་གི་ཆོས་དད་རང་དབང་གི་གནས་སྟངས་དང་འདི་ག་མང་པོ་ཅིག་ལ་ཞིབ་འཇུག་གནང་དགོས་ཀྱི་ཡོད་དུས། ཡུལ་གྲུ་ཨ་ནི་གཞན་དག་གི་ད་གནས་སྟངས་འདི་ཚོ་ཡང་ག་འདྲ་ཅིག་ཆགས་ཀྱི་ཡོད་ན། བསྟན་འཛིན་རྡོ་རྗེ་ལགས་ཡིན་ནའི་ད་ཡུལ་གྲུ་ཁག་ནང་ལོགས་ལ་ཉམས་ཞིབ་ལ་ཡིན་ནའི་ཕེབས་ཀྱི་ཡོད་རེད་བ། ལགས། ད་ག་རང་འདི་ནས་བཀའ་འདྲི་གནང་བ་དེ་ཡག་པོ་ཞིག་རེད། ད་ང་རང་ཚོ་ཚང་མ་ལོ་ད་ག་རེ་ཟེར་དགོས་རེད། ཡིན་དང་ཡིན། བོད་རྒྱལ་ཁབ་འདི་ང་ཚོ་ལ་བདག་དབང་ཡོད་རེད། འདིའི་ཐོག་ལ་བློ་འཚབ་བྱེད་ཀྱི་ཡོད་ཙང་ག་དུས་ཡིན་ནའི་གསར་འགོད་རྣམ་པ་ཚོས་ང་བཀའ་འདྲི་གནང་ཡས་དེ་བོད་ནང་གི་ཆོས་དད་རང་དབང་གནད་དོན་དེ་ག་འདྲས་འདུག་དེའི་ཐོག་ལ་ག་རེ་བྱེད་ཀྱི་ཡོད་རེད། བྱེད་ཐུབ་ཀྱི་རེད། བྱེད་ཀྱི་ཡོད་ཟེར་ད་ཅིག་རྩིས་ཐག་དང་མ་གཏོགས་མང་པོ་ཞིག་བཏང་གནང་གི་ཡོད་རེད་བ། དེ་ཡིན་དང་ཡིན་རེད་དེ། ད་ང་གཙོ་བོ་མི་སྒེར་བསྐོ་བཞག་བྱེད་ས་དེ་ལྷན་ཚོགས་འདིའི་ཐོག་ལ་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་འགན་འཛིན་བྱས་ལ་བསྐོས་རེད་མ་གཏོགས་ཅིག་གིས་བོད་དང་རྒྱ་ནག་གཉིས་ཀྱི་ཆོས་དད་རང་དབང་འགན་འཛིན་གྱི་དམིགས་སུ་བཀར་ནས་མིང་བཀོད་ཡོད་མ་རེད་བ་ལོ། རེད་རེད། ད་དེ་འདྲའི་ཅིག་གི་འོག་ནས་ངའི་ལས་འགན་འདི་རྒྱ་ཆེ་ས་ལ་བསམ་བློ་བཏང་དགོས་རེད་བ། ད་ང་ཚོ་བོད་པའི་སྐད་ཆ་བྱེད་རེད་བ་ལོ། བོད་རྒྱལ་ཁབ་ཀྱི་ཇུས་གཏོགས་དེ་སྡེ་སྲིད་མགོ་ལེགས་ལ་ཡོད་ཟེར་རོ། དེའི་སོགས་ལ་བྱས་ནས་འཛམ་གླིང་རྒྱལ་སྤྱིའི་ཆོས་དད་རང་དབང་གི་ཨ་ནི་ག་རེ་ཟེར་དགོས་གནད་དོན་འདི་ད་ངའི་དཔུང་པའི་སྒང་ལ་འཁྱོག་གི་ཡོད་ནས་མེད་ནས་འཁྱེར་ཏེ་ཡོད་རེད་བ་ལོ། བྱེད་དུས་འདིའི་འོག་ནས་དཔེར་ན་ཆ་བཞག་ན་ད་ང་འདི་སློབ་གྲྭ་བསླབ་དགོས་ལ་སོགས་པ་ལས་དོན་མང་པོ་ཞེ་པོ་ཅིག་རེད། འདི་དང་བླངས་སོང་ཙང་དུས་ཚོད་འདི་སྟོན་ཁག་པོ་ཞེ་པོ་འདུག་ཨང་རོ། བྱས་ནས་ཡིན་ནས་ད་ཆ་རྐྱེན་མང་པོ་ཞེ་པོ་ཅིག་འོག་ལ་བསྐྲུན་བྱས་ང་རའི་སློབ་གྲྭའི་དེ་བ་ཏོག་ཙམ་རྒྱབ་སྐྱོར་གནང་ནས། ན་ནིང་ཕྱི་ཟླ་11ནང་ལ་ཡ་ང་གཞུང་འབྲེལ་བྱས་ནས་འབར་མ་ལ་ཡ་ཨ་ནི་གཞུང་དོན་ཕྱོགས་བསྐྱོད་བྱས་ནས་ང་ཚོ་འགན་འཛིན་ད་ཅིག་རོགས་པ་ཅིག་མཉམ་དུ་ཕྱིན་པ་རེད་ལ་རེད་བ། དེ་ནས་གཞུང་འབྲེལ་གྱི་ད་བལ་བློན་ཆེན་ཆོས་རིག་སྐུ་བློན་ཆེན་དེ་གསུམ་ཨ་ནི་བློན་ཆེན་གཞོན་པ་ལ་སོགས་པ་ད་ག་ནང་བཞིན་གཞུང་འབྲེལ་མ་ཡིན་པའི་འགན་འཛིན་ཆོས་ལུགས་ཀྱི་འགན་འཛིན་མང་པོ་ཞེ་པོ་ཅིག་མཇལ་བྱས་ཨ་ནི་བལ་ཉི་མ་ཁོ་རང་མུ་མཐུད་ནས་ང་ཚོ་ཕ་གིར་ཚོགས་འདུ་ཞུས་བསམ་ཚུལ་དེ་འདི་འདྲས་བྱས་པ་རེད། ད་ད་ག་ནང་བཞིན་ཁ་སང་བདུན་ཕྲག་གསུམ་སྔོན་ལ་ཡ། ཨི་རག་རྒྱལ་ཁབ་ནང་ལ་ཡ་ད་ཡང་འགན་འཛིན་རོགས་པ་མཉམ་དུ་ང་ཚོ་བཅར་བ་རེད་བ། ད་སྲུང་སྐྱོབ་དམ་དྲག་ཞེ་པོ་ཅིག་འོག་ལ་ཕྱིན་པ་རེད་ལགས། ཨི་རག་རྒྱལ་ཁབ་ནང་ལོགས་ཕར་ཚུར་བྱེད་དུས་ཀ་ཨ་རི་གཞུང་རང་གི་དམིགས་བསལ་གནམ་གྲུ་བཏང་ན་མ་གཏོགས་ད་ག་ནང་བཞིན་ རྦད་དེ་གོ་མཚོན་འཁྱེར་བའི་གི་སྲུང་སྐྱོབ་སི་ཀུ་རི་ཊི་ཟེར་གྱི་རེད་བ་ལོ། ད་ག་ནང་བཞིན་ངའི་ལུས་ལ་ཡ་དཔེར་ན་ཆ་བཞག་པ་ཡིན་ན་ང་གལ་སྲིད་འདི་བ་ཅིག་བོར་བརླག་ཕྱིན་པ་ཡིན་ན་རྩད་གཅོད་བྱེད་ཐུབ་ཡ་གི་ད་རྦད་འཕྲུལ་འཁོར་བཏགས་བྱས་ལ་རེད་བ་ཅིག་འདི་འདྲས་ཀྱི་ཨ་ནི་རྦད་དེ་ག་རེ་ཟེར་དགོས་རེད། སྲུང་སྐྱོབ་དམ་པོ་ཞེ་པོ་ཅིག་འོག་ལ་ཡ། ད་ང་ཚོ་བོད་པའི་འུར་བཤད་པའི་དབུགས་བཏང་ཐུབ་ལ་མ་ཐུབ་ཅིག་གནས་སྟངས་འོག་ལ། ཨ་ནི་རྒྱལ་ཁབ་སྦག་དཱད་རེད། རྒྱལ་ས་ད་ག་ནང་བཞིན་གྱི་ཨ་ནི་བྱང་ངོས་ལ་ཡ་ཀུར་དི་སི་ཐན་ལ་ཡ་ང་ཚོ་ཡང་ག་རེ་ཟེར་དགོས་རེད། ལྟ་སྐོར་ཕྱིན་པ་རེད་བ། ད་འདི་གའི་དེ་ཐོག་ནས་ང་ཚོ་གི་ཨ་ནི་རྒྱལ་ཁབ་འདིའི་ནང་ད་ཆོས་དད་རང་དབང་གི་གནད་དོན་ཨ་ནི་ཡག་རུ་ཕྱིན་འདུག་སྡུག་ཏུ་ཕྱིན་འདུག་ཨ་ནི་ཆོས་དད་རང་དབང་གི་དོ་ཕོག་འགྲོ་ས་མི་འདི་གའི་དེ་གི་གནས་ཚུལ་ག་རེ་ཤེས་ཀྱི་འདུག་ད་འདི་གའི་དེ་ཚུར་འཁྱེར་ཡོང་རྗེས་ང་ཚོའི་སྙན་ཐོའི་ནང་ལ་བཀོད། ད་ག་ནང་བཞིན་ང་ཚོ་གྲོས་ཚོགས་ཀྱི་འཐུས་མི་མཇལ་དུས་ཞུ་ཡ། ད་ག་ནང་བཞིན་གྲོས་ཚོགས་ཀྱི་ཕ་གིར་ང་ཚོ་ཉན་ཞིབ་བྱེད་ས་ལ་ཡ་སྐད་བཏང་དུས་ག་ལ་བདེན་དཔང་བྱེད་ཡ་ལ་སོགས་པ་ད་འདི་ག་དེ་ཆ་རྐྱེན་ཤུགས་ཆེན་པོ་ཞིག་ཆགས་ཀྱི་ཡོད་རེད་བ་ལོ། བྱས་བྱས་ད་ང་རང་སྒེར་ལ་ཆ་བཞག་པ་ཡིན་ནའི་ད་ཅིག་ག་རེ་ཟེར་དགོས་རེད། འདི་ག་དེ་ད་ཅིག་ནས་ཉམས་མྱོང་གསར་པ་ཞེ་པོ་ཅིག་རེད་ལ་རེད་བ། མཐོང་རྒྱ་ཆེ་རུ་འགྲོ་གི་ཡོད་རེད། ད་ང་འདི་ཞུས་ཆོག་གི་བསམ་གྱི་འདུག་ད་ངས་དུས་ཚོད་ཞེ་དྲག་ཞུ་གི་མེད་རེད་བ། ད་ང་རང་ཚོ་བོད་པ་ཚང་མ་ཡང་གཞོན་པ་ཚོ་བློ་སྤོབས་སྐྱེ་གི་རེད་བསམ་གྱི། དཔེར་ན་ང་ཆ་བཞག་པ་ཡིན་ན་མི་ཚེ་ཕལ་ཆེར་དེ་རྒྱ་གར་ནང་ལ་བོད་པ་སྐྱབས་བཅོལ་བྱས་འཚར་ལོངས་བྱས་པ་རེད་བ་ལོ། ཅིག་གི་གནས་སྟངས་སྐྱོ་པོ་ཅིག་འོག་ལ་འཚར་ལོངས་བྱས་པ་རེད། རྒྱ་གར་གཞུང་དང་མི་མང་མི་ང་ཚོ་བཀའ་དྲིན་ཆེན་པོ་རེད། རེད་དེ་སྐྱབས་བཅོལ་བྱས་འཚར་ལོངས་བྱས་པ་རེད། ཐེ་རེ་ཤ་སྟག་རྒྱབ་བསྡད་པ་རེད་བ། ང་ཚོ་བོད་ལ་རང་དབང་མི་འདུག་རང་དབང་དགོས་ཀྱི་ཐོབ་ཐང་མི་འདུག་ཨ་ནི་སྲང་ལམ་བར་ས་ལ་སྐད་རྒྱབ་ནས་མི་ཉན་མཁན་ཡོད་ན་འདྲ་མེད་ན་འདྲ་ཐེ་རེ་ཞེ་པོ་རྒྱབ་ནས་ཡོང་མཁན་མི་རེད་བ། དེ་ད་ལྟ་ཨ་མི་རི་ཀ་སླེབས་རྗེས་ཨ་མི་རི་ཀའི་མི་སེར་ཆགས། ད་ག་ནང་བཞིན་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་འགན་འཛིན་གྱི་གྲས་ལ་ཡ་མིང་འདྲ་ཞིག་བཏགས། དེ་བཞག་ཡོད་ཙང་ད་ཨ་རིའི་རྒྱལ་ཁབ་ཀྱི་སྐུ་ཚབ་ཅིག་འགྲོ་དུས་སྒང་ལ་ཡ། རྒྱལ་ཁབ་འདི་གི་མི་སྐུ་ཚབ་མཚོན་གྱི་ཡོད་སོང་ཙང་གནས་ཚུལ་མི་ཚོས་སྣེ་ལེན་བྱེད་སྟངས། མི་སྣ་གལ་ཆེ་འདི་ཚོ་གིས་ང་ཚོ་ལ་ཡ་ངོས་ལེན་ཞུ་སྟངས། ཕར་ཡིན་ནའི་ཅིག་ཆོས་དད་རང་དབང་གནད་དོན་ཐོག་ལ་ཡ་སྤོ་སྐྱེན་ཅན་བྱས་ནས་སྤོབས་པ་བྱས་ནས་གཟེངས་བསྟོད་ཅིག་བཤད་ཐུབ་ཡ་འདི་ག་དེ། རེད་རེད་རེད། ང་ལ་ག་རེ་ཉམས་དངོས་གནས་སོ་སོའི་རྒྱལ་ཁབ་བྱེད་པ་ཡིན་ན་ད་དངོས་གནས་འགྲིག་གི་མི་འདུག་བསམ་པའི་བློ་སྤོབས་ཡོང་གི་འདུག་ང་ལ་རེད་བ། དེ་ད་ང་འདི་བ་རྒྱལ་ཁབ་འགྲོ་དུས་ག་ལ་ཡ་བོད་པ་ཅིག་འགྲོ་གི་ཡོད་མ་རེད། སྐྱབས་བཅོལ་ཅིག་འགྲོ་གི་ཡོད་མ་རེད། ཨ་མི་རི་ཀའི་མི་སེར་གྱི་ཨ་མི་རི་ཀའི་རྒྱལ་ཁབ་ཀྱི་སྐུ་ཚབ་བྱས། སྐུ་ཚབ་ཀྱི་ལག་ཁྱེར་འཁྱེར་ནས་འགྲོ་གི་ཡོད་རེད་བ་ལོ། དེ་དུས་ག་ལ་སྲུང་སྐྱོབ་འདི་ག་ཡིན་ན་ཨ་རི་གཞུང་གི་པའི་ང་ལས་ཨ་ནི་པའི་གནས་བབ་དང་མཚན་གནས་ལ་ཚ་བའི་གི་སྲུང་སྐྱོབ་འདི་གའི་དུས་དེ་རེད། སོ་སོ་སོ་སྤོབས་པ་སྐྱེ་དགོས་རེད། རེད་ཅིག་ཅིག་རེད་ཅིག་ད་ཅིག་ཡོང་གི་འདུག་བ་ལ་རེད་བ། རེད་རེད། ཏན་ཏན་རེད། ཨ་ནི་དེའི་ཐོག་ནས་བོད་པའི་གི་མཚན་མཐོང་ལ་རྒྱ་དེ་ག་དེ་ཡག་ཤོས་ཅིག་འཕེལ་འགྲོ་གི་རེད་བ་ལོ། རེད། ཨ་ནི་མི་ཚེ་ད་ཨ་མི་རི་ཀ་ཚོ་དེ་མི་རིགས་དཀར་པོ་ཡིན་པ་ཅིག་བསམ་བློ་བཏང་གི་མ་རེད། ངའི་བཟོ་འདྲ་མི་རིགས་དེ་འདྲ་ཡོད་རེད། རེད་རེད། ཨ་མི་རི་ཀའི་ནང་ལོགས་ལ་ཡིན་པ་ཡིན་ན་ད་མི་རིགས་འདྲ་མིན་སྐད་ཡིག་འདྲ་མིན་ད་རིག་གཞུང་འདྲ་མིན་གང་ག་ལོག་གནས་ཐུབ་སའི་རང་དབང་གི་ད་ཡུལ་གྲུ་ཅིག་གི་ཆགས་ཀྱི་ཡོད་རེད། འདི་ཡིན་ནའི་ལས་ད་ང་རང་ཚོ་བོད་པ་ཆ་བཞག་ནས་ད་ག་ནང་བཞིན་གྱི་ད་བསྟན་འཛིན་རྡོ་རྗེ་ལགས་ཁྱེད་རང་ཡིན་ནའི་ལས་དེ་འདྲས་ཀྱི་གོ་སྐབས་ཅིག་འོག་ནས་ཡང་ད་ལྟ་ཕྱག་ལས་ཀྱི་ཐོག་ལ་ཡིན་ནའི་ད་གཅིག་ནས་ཡིན་པ་ཡིན་ན་ཨ་མི་རི་ཀའི་ད་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་འགན་འཛིན་གྱི་གྲས་ཅིག་ཆགས་གནང་གི་ཡོད་རེད། ཡིན་ནའི་འདི་དང་དུས་མཚུངས་ང་རང་ཚོ་ད་བོད་པའི་རིག་གཞུང་དང་དེ་གས་ཀྱི་ཐོག་ནས་ཞུས་པ་ཡིན་ནའི་ལས་ཆོས་དད་ཀྱི་ཐོག་ལ་དཀའ་ངལ་འདི་ད་འཕྲད་དང་འཕྲད་བཞིན་པ་ཅིག་ཡིན་དུས། དམིགས་བསལ་གྱི་དོན་སྙིང་ཅིག་ཡོད་རེད་བསམ་གྱི་ལ། ད་ལྟ་གོང་ལ་ང་ཚོ་བསྟན་འཛིན་རྡོ་རྗེ་ལགས་ཀྱིས་གསུང་དུས་ད་ཁྱེད་རང་གིས་ནི་ཕྱག་ལས་གནང་པའི་ད་ཉམས་མྱོང་དང་ད་ལྟ་ནི་ཁྲིམས་འཆར་དང་དེ་གས་ཀྱི་ཐོག་ནས་ཨ་ནི་ཕྱག་ལས་གནང་རྒྱུ་ད་མང་པོ་ཞེ་དྲག་ཅིག་འདུག་ཟེར་གསུང་གི། བྱས་ཙང་དེ་འདྲ་ཡིན་དུས་ཆོས་དད་རང་མོས་ཀྱི་ཐད་ལ་བོད་མི་ཚོས་འབད་བརྩོན་བྱེད་ཕྱོགས་དང་ཡང་ཁྱེད་རང་གི་ཕྱག་ལས་ཀྱི་ཉམས་མྱོང་གི་ཐོག་ནས་ག་འདྲ་ཅིག་གི་གཟིགས་གནང་གི་འདུག་ཕྱག་ལས་གནང་རྒྱུ་ཡོད་པ། ལགས་འོང་། ད་འདི་རེད་བ་ལོ། ད་ང་རང་ལས་ཨ་ནི་ཞེ་པོ་ཞེ་པོ་ཁ་རྒྱག་པ་བཤད་ཀྱི་ཡོད་མ་རེད། ལོ་གཅིག་ལྷག་ཙམ་གྱི་ཉམས་མྱོང་མ་གཞི་གང་བྱུང་ཡོད་མ་རེད་བ། ད་ཡིན་ནའི་འདིའི་ནང་ལོགས་ནས་ཕྱག་ལས་མང་པོ་ཅིག་གནང་ཡོད་རེད་བ། ལགས་རེད། ད་སྤུ་གུ་དང་མ་སོང་ནས་འགན་ཞེ་པོ་ཞེ་པོ་ཞིག་བྱས། འདིའི་འོག་ལ་འཚར་ལོངས་མགྱོགས་པོ་ཞེ་པོ་བྱེད་དགོས་ཀྱི་ཡོད་པའི་སོང་ཙང་ད་ང་རའི་ཉམས་མྱོང་དེ་ཆུང་ཆུང་རེད་ཟེར་བའི་གནད་དོན་ཞུས་པ་ཡིན་ན། ད་ང་རང་ཚོ་བོད་པ་ཚང་མ་ལོག་གི་ད་ག་རེ་ཟེར་དགོས་རེད། འགྲོ་བ་མིའི་ཐོབ་ཐང་འདིའི་ནང་ལ་ཆོས་དད་རང་དབང་གནད་དོན་མང་པོ་ཚུད་ཡོད་རེད། ད་གཙོ་བོ་ཅིག་འདི་ཐུགས་སྣང་གནང་དགོས་གལ་ཆེན་པོ་ཞིག་འདུག་བསམ་གྱི་འདུག་ག་རེ་ཟེར་དགོས་རེད། དཔེར་ན་ད་ཆོས་དད་རང་དབང་ལྷན་ཚོགས་ང་ཚོའི་ཚོར་ཅིག་ཡོད་པ་དབུ་ཚོས་དགོས་ཡ་ཅིག་རེད་བ། དེ་གའི་ཐོག་ལ་ཡ་ང་རང་ཚོའི་གཞུང་དང་གཞུང་འབྲེལ་མ་ཡིན་པའི་གི་ཐད་ཀར་འབྲེལ་བ་གནང་བྱས་རེད་བ། བོད་ནང་གི་ཨ་ནི་པའི་ཆོས་དད་རང་དབང་གནད་དོན་ཐོག་ལ་ཡ་ཨ་ནི་ང་ཚོ་བཀའ་མོལ་ཞུ་བར་བཅར་དགོས་ཡོད་ལ་རེད་བ། དཔེར་ན་ང་ཆ་བཞག་པ་ཡིན་ན་ཚོགས་འདུ་ལ་ཡ་ཟླ་བ་རེ་རེ་མི་སྒེར་ད་མཁྱེན་གྱི་རེད་བ། འོ་དེ་ཌི་སི་བཅར་གྱི་ཡོད་རེད། ཡང་མ་གཉིས་ཀ་གི་ད་ཅིག་གནམ་གྲུ་དང་མོ་ཊ་དང་ཁུ་བོ་དང་གང་ག་བསྡོམས་ན་ད་ང་རྒྱ་གར་ལ་སླེབས་འགྲོ་གི་འདུག་ཨང་ལོ། ཟླ་བ་རེ་རེ་རྒྱ་གར་ལ་ཡ་ཕྱིན་པའི་བཟོ་འདྲ་བྱས་འདུག་ཨང་། ད་ལྟ་བསྟན་འཛིན་རྡོ་རྗེ་ལགས་བཞུགས་ས་ནས་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སི་བར་ལ་གནམ་གྲུ་གཅིག་པུའི་ནང་ལོགས་ལ་ཆུ་ཚོད་6་མ་ཟིན་ཙམ་ཕེབས་དགོས་རེད་བ། ལགས་རེད། བྱས་ཙང་ཕྱོགས་གཅིག་ལ་6་མ་ཟིན་ཙམ་རེད། ད་ག་ནང་བཞིན་མོ་ཊའི་ནང་འགྲོ་དགོས་ཀྱི་རེད། དེ་ནས་ཆུ་ཚོད་2་སྔོན་ལ་འགྲོ་དགོས་ཀྱི་རེད་ཟེར་དུས་ངས་ཁ་སང་དུས་ཚོད་ཅིག་བསྡོམས་པ་ཡིན་པ། འོ་ཟེར་སོང་ཙང་ངས་ཟླ་བ་རེ་ལ་ནི་རྒྱ་གར་ལ་ཡ་ཐེངས་གཅིག་སླེབས་པ་སོགས་ཆགས་འགྲོ་ཞིག་འདུག་ལ་རེད་བ། ད་གང་ཡོང་ཅི་ཡོང་རེད་ཅེས་ཞུ་ཁག་ཅིག་ཡོད་རེད་བ། བྱས་ཙང་ང་ཚོས་ཨ་ནི་ཁ་པར་ཐོག་ནས་ད་དཔེར་ན་ང་རྟག་པར་ཕ་གིར་བཅར་ཡ་ཡོད་མ་རེད། ང་ཚོའི་ལྷན་ཚོགས་ལ་ཡ་ད་རྒྱལ་ཁབ་འདྲ་མི་འདྲ་དང་ཚོགས་སྡེ་འདྲ་མི་འདྲ་གི་སོ་སོ་སོའི་ཆོས་དད་རང་དབང་དོ་ཕོག་འགྲོ་བའི་གནས་ཚུལ་སྙན་སེང་ཞུ་ཁག་ལ་ཡ་ཨ་ནི་པའི་ཚོགས་འདུ་གོ་སྒྲིག་ཞུ་གི་འདུག་ཨང་ལ་རེད་བ། དེ་ལྟར་ང་ཚོ་བོད་པའི་ཐོག་ནས་ད་ལྟ་འདི་དམིགས་བསལ་ཞུ་མཁན་འདི་ན་ནིང་རྒྱལ་སྤྱིའི་བོད་དོན་ལས་འགུལ་རེད་བ། ICT། ད་ག་ནང་བཞིན་གྱི་ཨ་ནི་སྐུ་ཚབ་དོན་གཅོད་ཁང་ལྷན་དུ་རེད་བ། ཁོང་ཕེབས་པ་ལ་ལྷན་དུ་ཨ་ཀྱཱ་རིན་པོ་ཆེ་བཅས་གཅིག་ཕེབས་སོང་ཨ། འདི་ཅིག་བྱུང་བ་རེད། ད་ག་ནང་བཞིན་དཔལ་རྒྱལ་བ་ཀརྨ་པ་མཆོག་ད་སྐུ་སྒེར་ཡིན་ནའི་རེད། ཅིག་ཕ་གིར་ཅིག་ཆིབས་བསྒྱུར་གནང་བ་རེད། དེ་མ་གཏོགས་ང་ཚོ་བོད་པའི་དེ་ད་ཚོགས་སྡེ་ཁག་ནས་འདི་འདྲའི་གི་ཐོག་ལ་ཡར་སྐུ་ཞབས་དཔལ་ལྷན་ཚོགས་སུ་ཡར་ནས་པའི་འགན་འཛིན་མཉམ་དུ་བཀའ་བསྡུར་ཞུ་དགོས་ཟེར་ཡ་ལ་སོགས་པ་ད་ང་ཚོ་ནང་བཞིན་གྱི་འབྲེལ་ཡོད་སྡེ་ཚན་མང་པོ་ཡོད་རེད་བ། ཏོག་ཙམ་ཤུགས་བསྐྱོན་པ་ཡིན་ན་འདི་གནད་དོན་བྱུང་དུས་སྒང་ལ་ཡ་ཨ་ནི་ང་ལ་རེ་བ་ཆ་བཞག་པ་ལ་ཡ། དམིགས་བསལ་སྐད་ཆ་བཤད་གོ་སྐབས་རག་གི་ཡོད་རེད་བ། ལ་རེད་བ། ཡང་ཁ་སང་ང་ཆ་ཚང་ད་ལྟ་འདི་རྒྱལ་སྤྱིའི་བོད་དོན་ལས་ཁུངས་དང་ཨ་ནི་གོང་སྤེན་པ་ཚེ་རིང་ཁོ་རང་ཕེབས་དུས་སྒང་ལ་ད་ཁོ་རང་ཚོ་ཕྱོགས་ཕར་ཕྱོགས་ངོས་ནས་ཞུ་དགོས་རེད་བ། གྲོགས་ཚེ་ལ་རེད་བ། ད་ང་འགན་འཛིན་བྱས་སོང་ད་འགན་འཛིན་མཉམ་དུ་ཡོད་རེད་བ། ཡིན་ན་ད་ཅིག་ང་རང་ཚོ་ནང་མོལ་ཞུས་པ་རེད་ཁོ་གཟི་བརྗིད་རེད་འདུག་བ། ཡ་སྙན་སེང་ཞུ་མཁན་དེ་བོད་པ་རེད། སྙན་སེང་ཞུ་སའི་ནང་ལ་ང་རང་ཚོ་བོད་པའི་མི་རིགས་ཅིག་གི་བསྡད་དུས་རེད། ག་རེ་ནས་ངའི་བསམ་བློའི་ནང་ལ་རྒྱབ་སྐྱོར་བྱེད་ཀྱི་རེད་ལ་ཡ་གཏམ་བཤད་བྱས་པས་ནས་ངས་འདིའི་ཐོག་ལ་ཡ་གོ་སྐབས་ལེན་ཏེ་རྒྱབ་སྐྱོར་ཞུ་དགོས་རེད་བ་ལོ། རེད་རེད། གང་ཡིན་ཞུས་པས་ན་གནས་ཚུལ་འདི་དངོས་ཡོད་ཀྱི་གནས་ཚུལ་ཅིག་ཡིན་དུས་ད་བསྟན་འཛིན་རྡོ་རྗེ་ལགས་ཡིན་པ་ཡིན་ན་འགན་འཛིན་ལྷན་ཚོགས་ནང་ལོགས་ལ་ཡོད་རེད། ཨ་ནི་ཕྱག་ལས་འདི་གས་ལ་ད་རྒྱུས་མངའ་ཞིབ་ཚགས་པོ་ཅིག་ཡོད་རེད་ལ། དངོས་ཡོད་གནས་ཚུལ་ཡིན་པ་འདི་འདྲས་ཀྱི་ཐོག་ནས་ཨ་ནི་འགན་འཛིན་ལྷན་ཚོགས་རང་གི་ངོས་ནས་ཞུས་པ་ཡིན་ན་ལས་ཕྱག་ལས་གནང་ཕྱོགས་ཀྱི་ཐོག་ལ་སྟབས་བདེ་པོ་ཞེ་དྲག་ཅིག་ཆགས་ཀྱི་རེད་བ། ལ་རེད། བྱས་ཙང་འདི་རེད་བ། ད་དཔེར་ན་ངས་ཀྱི་རྟག་པར་བོད་པའི་སྐོར་བཤད་ཟེར་ན་ཡག་པོ་ཡོད་མ་རེད་བ། ལ་རེད་བ། ཨ་ནི་ལྷག་པར་རྟག་པར་དུ་ང་པའི་ལས་ཀ་གཞན་པ་མེད། ཨ་ནི་དེ་བོད་པའི་གི་གནས་ཚུལ་གཅིག་པོ་ཅིག་ཀྲུང་ག་ལས་དེ་བས་སོར་འདི་མ་རེད་བ། ལ་རེད་བ། རེད་རེད་རེད། ཕྱག་ལས་གཞན་པ་མང་པོ་ཡོད་རེད་བ། ང་རང་ཚོ་བོད་པ་སྤྱི་ཡོངས་དང་ཨ་ནི་ཚོགས་སྡེ་འབྲེལ་ཡོད་ཁག་ནས་གཞུང་དང་གཞུང་འབྲེལ་མ་ཡིན་པའི་གི་ཏོག་ཙམ་ཐུགས་འགན་བཞེས་གོ་སྐབས་བཞེས་ན་ད་ངས་འདི་དཔེ་མཚོན་ཞུ་དགོས་ད་ང་ཚོ་ལྷན་ཚོགས་དེ་དཔེ་མཚོན་གཅིག་རེད་བ། ད་ད་ག་ནང་བཞིན་གྱི་ལྷན་ཚོགས་འདི་དང་འབྲེལ་ཡོད་མང་པོ་ཡོང་གི་རེད་བ། ཏོག་ཙམ་གྱི་ཕ་གིའི་ལས་འགུལ་དེ་མ་སོང་ནས་དཔེར་ན་ཨེ་ཇུ་ཀེ་ཤན་ཨེག་ཊི་བི་ཛམ་གནང་བ་ཡིན་ན། ད་ང་ཚོ་ཚང་མ་མཉམ་རུབ་བྱས་རྗེས་གོ་སྐབས་ལེན་བྱས་ག་རེ་བྱས་ནས་བོད་པ་འདི་ག་དེ་དངོས་གནས་གནས་ཚུལ་འདིའི་ཐོག་ལ་ཡང་མགོ་ག་ལ་གང་འཚམ་ཚོས་ཀྱི་འདུག་ཁོང་ཚོས་དེ་ཁོ་རང་ཚོ་ཅིག་རྡོག་སྒྲིལ་པོ་རེད་འདུག་བསམ་འདི་འདྲ་བྱས་པ་ཡིན་ན་ཨ་ནི་ཞེ་དྲག་ཕན་གྱི་རེད་བ་ལ་རེད་བ། རེད་རེད། འདི་མ་གཏོགས་ཡང་ང་མི་གཅིག་པོ་ཅིག་ལྷན་ཚོགས་ནང་ལ་ཕེབས་རེས་བརྒྱབ་བསྡད་མཁན་རེད་བ་ཆགས་ནས་འདི་འདྲ་རེད་ཟེར་བ་ལོ། ལོ། ངས་དོ་སྣང་བྱུང་པའི་ནང་ལོགས་ལས་ཨ་མི་རི་ཀའི་གྲོས་ཚོགས་ནང་ལོགས་ལས་འབྲེལ་ཡོད་ཀྱི་ད་ཆོས་དད་རང་མོས་ཀྱི་སྐོར་ལ་བཀའ་མོལ་གནང་དུས་བསྟན་འཛིན་རྡོ་རྗེ་ལགས་ཀྱིས་ཡང་བོད་ནང་གི་ཆོས་དད་རང་མོས་ཀྱི་སྐོར་དང་དམིགས་བསལ་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་སྐོར་ལས་གླེང་སློང་གནང་ཡོད་ལ། ད་རེས་ཆ་བཞག་པ་ཡིན་ན་ཨ་མི་རི་ཀའི་ད་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ད་ཆོས་དད་རང་མོས་ཀྱི་ནི་ཁྲིམས་འཆར་དེ་གཏན་འབེབས་གནང་རྗེས་ལོ་ངོ་20་འཁོར་བའི་སྐབས་དེ་ཡིན་ནའི་བགྲོ་གླེང་ཅིག་ཚོགས་གནང་ཡོད་རེད། བགྲོ་གླེང་ནང་ལོགས་ལ་ད་ང་རང་ཚོ་ནི་བོད་ཀྱི་ཆོས་དད་རང་མོས་དང་ཡང་ད་ལྟ་ཤིན་ཅང་ཟེར་ཡུ་གུར་མི་རིགས་ཀྱི་ད་གནས་ཚུལ་འདི་འདྲས་ཀྱི་ཐོག་ལ་བཀའ་མོལ་གནང་ཡོད་རེད། ད་ཏག་ཏག་ནི་སྤྱི་ཟླ་4་པའི་ཚེས་25་ཉིན་མོ་དེ་ཡིན་པ་ཡིན་ན་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11་པ་མཆོག་གི་ད་སྐུའི་འཁྲུངས་སྐར་གྱི་ཉིན་མོ་དེ་རེད། བྱས་ཙང་དེ་འདྲས་ཀྱི་ད་གནས་སྟངས་མང་པོ་ཅིག་གི་ཐོག་ནས་བསྟན་འཛིན་རྡོ་རྗེ་ལགས་ཀྱིས་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ནི་ག་པར་ཡོད་མེད་རྩད་གཅོད་གནང་ཡ་དང་དེའི་སྐོར་གྱི་གནས་ཚུལ་དང་ད་དེ་ཡིན་ནའི་ཐད་ཀར་བོད་ཀྱི་ད་ཆོས་ཕྱོགས་ཀྱི་དབུ་ཁྲིད་ཅིག་གར་སོང་ཆ་མེད་ལ་སོང་བའི་ད་ཡིད་སྐྱོའི་གནས་ཚུལ་འདི་འདྲས་ཅིག་རེད་ལ། ད་ག་ནང་བཞིན་ད་བོད་ནང་ལོགས་ལ་ནི་ཆོས་དད་རང་མོས་ལ་རྩིས་མེད་རྡོག་རོལ་བཏང་པའི་གནས་ཚུལ་མང་པོ་ཅིག་འདི་དང་མཉམ་དུ་གླེང་སློང་ཅིག་ཡོང་གི་ཡོད་རེད། དེ་འདྲས་ཀྱི་ཐོག་ནས་ད་མུ་མཐུད་ནི་ཕྱག་ལས་གནང་ཕྱོགས་དང་དེ་གས་ཀྱི་ཐོག་ལ་ཡང་བསྟན་འཛིན་རྡོ་རྗེ་ལགས་ལ་ཅིག་གི་དགོངས་པ་ར་ག་འདྲས་ཡོད་ན་ལོ། ལོ་ལགས་སོ། ལགས་ད་ད་ག་རང་འདི་ནས་བཀའ་གནང་བ་ནང་བཞིན་རེད། ད་ངས་འདི་ཞུས་ན་ཡག་པོ་འདུག་བསམ་གི། ད་2016་ལོ་ལ་ཡ་Frank Wolf International Religious Freedom Act ད་གྲོས་ཚོགས་ཀྱི་འཐུས་མི་ཟུར་པ་སྐུ་ཞབས་Frank Wolf གི་མཚན་ཐོག་ནས་རྒྱལ་སྤྱིའི་ཆོས་དད་རང་དབང་གི་ཁྲིམས་འཆར་ཡིག་ཆ་ཅིག་གསར་པ་བཟོས་གནང་བ་རེད་བ། འདིའི་ནང་ལ་ཡ་ད་ལྟ་ང་ཚོ་སྔར་གྱི་98་ལོ་གི་ཁྲིམས་འཆར་ཡིག་ཆ་ལ་ཡ་སྣོན་འཕྲི་དང་དེའི་ཐོག་ལ་ཡ་ཨ་ནི་ཆ་རྐྱེན་གསར་པ་དེ་འདྲ་ཐོན་ཡོད་རེད། གཅིག་ག་རེ་ཡོད་ཟེར་དུས་སྒང་ལ་ཡ་བསམ་བློའི་རང་དབང་མེད་པའི་གི་བཙོན་པ་ཟེར་གི་རེད་བ། Prisoners of Conscience དེ་གའི་ཐོག་ལ་དམིགས་བསལ་གྱི་དོ་སྣང་བྱས་ཨ་ནི་ང་ཚོས་ལས་འགུལ་སྤེལ་དགོས་འདུག་ད་འདི་འདྲ་ཅིག་གི་འོག་ནས་ན་ནིང་སྤྱི་ཟླ་4་པའི་ཏ་རིག་6་ཉིན་མོ་དེ་ང་ཚོས་ཀྱི་ཨ་ནི་ཨ་རིའི་གྲོས་ཚོགས་ཀྱི་ཚོགས་ཁང་ནང་ལ་ཡ་འདི་ལས་འཆར་སྤེལ་དུས་སྒང་ལ་ད་ང་ཚོས་འདི་རེད། སྤྱིར་བཏང་འཛམ་བུ་གླིང་ནང་ལ་ཡ་བསམ་བློའི་རང་དབང་ལ་བཙོན་པ་མང་པོ་ཞེ་པོ་ཞིག་ཡོད་རེད་བ་ལོ། རེད་དེ་ད་ཆེས་རང་དབང་མེད་པའི་ད་རྒྱལ་ཁབ་CPC གི་རྒྱལ་ཁབ་འདི་ཚོའི་ནང་ནས་ང་ཚོ་འགན་འཛིན་མི་རེ་ངོ་རེ་ནས་ཨ་ནི་བཙོན་པ་ད་སྙན་གྲགས་ཅན་དང་གལ་གནད་ཅན་དེ་འདྲ་ཞིག་སོ་སོས་བདག་ཉར་དང་གཅེས་སྐྱོང་བྱས་པ་རེད་བ་ལོ། ཨེ་ཌོབ་ཟེར་གི་རེད་བ་ཨིན་ཇི་སྐད། དེ་ད་ངས་ཀྱིས་ཨ་ནི་བོད་ནང་ནས་ད་བཙོན་པ་མང་པོ་ཡོད་པ་ནང་ནས་ཨ་ནི་ད་གལ་ཆེ་ཤོས་དེ་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་རེད། ངས་གཅེས་སྐྱོང་ཞུས་པ་རེད། དེའི་ཐོག་ལས་འགུལ་ཤུགས་ཆེན་པོ་ཞིག་སྤེལ་བ་རེད་བ། གསར་འགོད་མང་པོ་ཞེ་པོ་ཕྱིན་བསྡད་ཡོད་རེད། ད་ད་ག་ནང་བཞིན་ན་ནིང་ཕྱི་ཟླ་7་པའི་ནང་ལ་ཡིན་པ་ཡོད། ཊོམ་ལན་ཌོ་སི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ནས་ང་ལ་ཡ་བོད་ཀྱི་ཆོས་དད་རང་དབང་གནས་བབ་ཐོག་དང་བསམ་བློའི་རང་དབང་བཙོན་པའི་ཐོག་ལ་ཡ་བདེན་དཔང་བྱེད་ག་ཤོག་ཊེ་སི་ཊི་ཕའི་བྱེད་ག་ཤོག་བཀའ་འགུག་གནང་བ་རེད་བ། དེའི་ཐོག་ལ་ངས་ཡིག་ངག་གཉིས་ཐོག་ནས་བོད་ཀྱི་གནད་དོན་དེ་གའི་ཞུ་བླ་རུང་སྒར་རྟགས་ཅན་ཕྱིན་པ་དང་བོད་ནང་ལ་ཡ་ཨ་ནི་རྦད་དེ་ཆོས་དད་རང་དབང་ཨ་ནི་དམ་དྲག་ཆེ་རུ་འགྲོ་གི་ཡོད་པ། ད་ད་ག་ནང་བཞིན་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དང་ཨ་ནི་བཀྲ་ཤིས་དབང་ཕྱུག་ལགས་སོགས་པ་བསམ་བློའི་རང་དབང་མེད་བཙོན་པ་འདི་གའི་འདི་ཐོག་ལ་ཡ་དྲང་བདེན་བྱེད་དགོས་ཀྱི་འདུག་ཨ་ནི་གློད་གྲོལ་བཏང་དགོས་ཀྱི་འདུག་ཟེར་ཨ་ནི་ཡིག་ངག་གཉིས་ཐོག་ནས་སྐད་ཆ་ཤུགས་ཆེན་པོ་ཞུས་བྱས་འདི་ཕ་གིའི་གྲོས་ཚོགས་ཀྱི་ཡིག་ཆའི་ནང་ལ་འཁོད་བསྡད་ཡོད་རེད། འདིའི་སྐབས་ལ་ཡ་ད་ལྟ་གྲོས་ཚོགས་འདི་གི་ད་གཙོ་འཛིན་ཕྱག་སྦྲེལ་ཇེམ་སི་མེག་གྷ་ཝན་མཆོག་གིས་ཁྱེད་རང་གི་ངོས་ནས་ཞུ་སྙན་འདི་ག་དེ་མཁྲེགས་པོ་ཞེ་པོ་ཅིག་ཞུས་ཙང་ངས་ཀྱིས་དེ་རིང་ཁྱེད་རང་མཉམ་དུ་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་ཁོ་རང་གིས་གཅེས་སྐྱོང་གནང་གི་ཡིན། ཨེ་ཌོབ་ཞུ་གི་ཡིན་ཟེར། དེའི་ཐོག་ནས་ང་གཉིས་གཉིས་མཉམ་དུ་གི་ལས་འཆར་ཅིག་སྤེལ་ནས་ང་ཚོ་གཉིས་གསར་འགོད་གསལ་བསྒྲགས་ཅིག་སྤེལ་ཡོད་རེད་ལ་རེད་བ། ད་ད་ག་ནང་བཞིན་ད་ལོའི་ལོ་འགོ་ཐོག་དེ་ལ་ཡ་ཨ་རིའི་གྲོས་ཚོགས་ཀྱིས་རྒྱ་ནག་ཐོག་ལ་ཡ་ཆེས་མཐོའི་གི་ ད་ལྷན་ཚོགས་རེད་པ། Congressional Executive Commission on China། ཡང་བོད་ནང་གི་གནད་དོན་དང་ཨ་ནི་རྒྱ་ནག་གི་ལྷག་པར་དུ་ཨ་རིའི་གི་ཨ་ནི་སློབ་གྲྭ་ཁག་དང་འདི་གའི་ནང་ལ་ཡ་མཁས་པོ་ཅིག་འཛུལ་བྱས་དབང་ཆ་བེད་སྤྱོད་བྱས་ནས་རྒྱ་མིའི་ལྟ་བ་སྤེལ་གྱི་འདུག་ཟེར་བ། ད་Confucius Institute ཟེར་མཁན་ཅིག་ཡོད་རེད་པ། རྒྱ་ནག་གི་ རྒྱ་ནག་གི་ཁུང་ཙི་学校ཟེར་བྱས་ཁུང་ཙི་ཡང་འདི་གི་མིང་གི་ཐོག་ནས་ཨ་མི་རི་ཀའི་ད་མཐོ་སློབ་མང་པོའི་ནང་ལ་བཙུགས་ཡོད་རེད་པ། རྒྱ་ཡིག་སློབ་སྦྱོང་བྱེད་ས་ཡིན་ཟེར་བྱས། ཡིན་ཟེར་ལ་མིང་དེ་འདི་ད་རྩ་བའི་རྒྱ་ནག་གཞུང་གི་ད་ག་ས་ཡན་ལག་བཟོ་འདྲ་ཆགས་བྱས་འདི་གས་འདི་གི་ང་ཚོ་ཨ་རིའི་གི་ཨ་ནི་སློབ་སྦྱོང་བྱེད་སའི་བསྟི་གནས་ནང་ལ་ཤུགས་རྐྱེན་ཐེབས་ཀྱི་ཡོད་རེད་བ། ས་Long Arm of China། ད་འདི་འདྲའི་ཐོག་ལ་ཡང་ངས་ཀྱི་ཡང་ཡིག་ངག་གཉིས་ཐོག་ནས་བདེན་དཔང་བྱེད་ག་བཅར་སྐབས་ལ་ཡིན་ནའི་ཡང་ཀུན་གཟིགས་པཎ་ཆེན་སི་ཏུ་ཆོས་ཀྱི་ཉི་མ་མཆོག་དང་བཀྲ་ཤིས་དབང་ཕྱུག་ལགས་ཀྱི་གནད་དོན་ཞུས་ཡིག་ངག་གཉིས་ཐོག་ནས་ཕུལ་བ་འདི་གས་འདི་ད་གྲོས་ཚོགས་ཡིག་ཆའི་ནང་ལ་ཡོད་རེད་ལ་རེད་བ། ད་ད་ག་ནང་བཞིན་ང་ཚོ་དེ་ལྷན་ཚོགས་དབུ་བརྙེས་ནས་ད་ལོ་20འཁོར་བའི་དུས་སྟོན་སྐབས་ལ་ཡ་ད་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གིས་གནད་དོན་སྐོར་ལ་ཡ་ངས་ཀྱི་ཡང་བསྐྱར་ཤུགས་ཆེན་པོ་ཞུས་བྱས་རྒྱ་མི་གིས་ད་ག་རེ་ཟེར་དགོས་རེད། པཎ་ཆེན་རིན་པོ་ཆེ་སྐུ་ཁམས་གསལ་ཐང་ཡིན། ཨ་ནི་ཁ་ཁུ་སིམ་པོ་བཞུགས་དགོས་ཀྱི་འདུག་ཅིག་སྐད་ཆ་སྙན་པོ་འདི་འདྲས་རེད་བ། བཤད་མ་བསྡད་པ་བྱས་ཏེ་ད་དངོས་གནས་དྲང་གནས་དེང་སང་དྲ་རྒྱའི་མཐུན་རྐྱེན་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་གཟུགས་མཐོང་གི་ལ་རེད་བ། བི་ཌི་ཡོ་གྷ་ར་ཕི་གི་ཨ་ནི་ཕ་གིའི་བདེན་དཔང་ཅིག་ང་ཚོས་བསྟན་ད་འཛམ་བུ་གླིང་ལ་འདི་བསྟན་པ་ལ་ག་རེ་གནོད་སྐྱེལ་དགོས་རེད་ལ་རེད་བ། བྱས་པ་ཡིན་ན་ང་ཚོ་ཡིན་ནའི་ད་ཕྱི་རྒྱལ་ཁབ་ཏོག་ཙམ་བློ་བདེ་པོ་རུ་བྱུང་གི་རེད་བ། བྱས་ཙང་ད་འདི་འདྲའི་ཐོག་ལ་ཡ་ང་རང་གིས་གང་ཡོང་ཅི་ཡོང་རེད་བ་ཅིག་ཞུས་བྱས་ད་ད་ག་ནང་བཞིན་ང་གཅིག་པོ་མ་རེད། ངའི་ཕྱག་སྦྲེལ་འདི་གས་འདི་གིས་ད་གྲོས་ཚོགས་ནང་ལ་ཡ་བདེན་དཔང་བྱེད་གར་འགྲོ་དུས་སྐབས་བོད་ཀྱི་གནད་དོན་བཤད་དུས་སྐབས་ལ་ཨ་ནི་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་ལ་སོགས་པའི་སྐོར་ལ་ཡང་ཁོ་རང་ཚོ་གིས་གཏམ་བཤད་ཤུགས་ཆེན་པོ་གནང་གི་ཡོད་རེད་ལ་རེད་བ། ལགས་སོ་ལགས་སོ། ད་ལྟ་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་དེ་ད་གནད་འགག་ཅིག་ཆགས་ཀྱི་ཡོད་ལ། ཨ་མི་རི་ཀའི་ཡུལ་གྲུ་གཅིག་པུ་ནང་ལོགས་མ་ཡིན་པ་འཛམ་བུ་གླིང་གི་ད་ཡུལ་གྲུ་ཁག་ནང་ལོགས་ལ་ཆོས་དད་རང་དབང་གི་ད་གནས་ཚུལ་གྱི་ཐོག་ལ་ཡིན་ནའི་ཕྱག་ལས་ད་མང་པོ་ཅིག་གིས་གནང་གི་ཡོད་རེད། འདི་གས་ཀྱི་ཐོག་ནས་ནུས་པ་ངེས་ཅན་ཅིག་གི་ཐོན་དང་ཐོན་བཞིན་པ་ཅིག་རེད་ལ། ད་ད་རིང་ཡང་ང་ཚོའི་ལེ་ཚན་ནང་ལོགས་ལ་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་འགན་འཛིན་གྲས་ནས་འབུམ་རམས་པ་བསྟན་འཛིན་རྡོ་རྗེ་ལགས་ནས་ཡང་ང་ཚོར་གནས་ཚུལ་ཁག་ཅིག་ངོ་སྤྲོད་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་ལགས་སོ། ད་ང་ལ་ཡ་གོ་སྐབས་གནང་བ་འདི་བཀའ་དྲིན་ཆེ་དང་ཨ་ནི་ཞུ་ནས་བཞག་རོགས། ལགས། ད་འདི་ནས་ཡང་ད་ལྟ་ང་ཚོས་ནི་གོང་ལ་ངོ་སྤྲོད་ཞུས་པའི་གནས་ཚུལ་འདི་གའི་གི་ཐོག་ནས་ད་རེས་ནི་སྤྱི་ཟླ་4པའི་ཚེས་18ཀྱི་ཉིན་མོ་དེ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནང་ལོགས་ལ་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱིས་ནི་ཆོས་དད་རང་མོས་ཀྱི་ད་ཁྲིམས་ཡིག་འདི་གཏན་འབེབས་གནང་རྗེས་ལོ་ངོ་20འཁོར་བའི་བགྲོ་གླེང་ཚོགས་གནང་ཡོད་ལ། བགྲོ་གླེང་འདིའི་ཐོག་ལ་ད་གནས་ཚུལ་ག་རེའི་ཐོག་ལ་བཀའ་མོལ་གནང་ཡོད་མིན་དང་འབྲེལ་ཡོད་ཀྱི་ད་ཞིབ་ཕྲའི་གནས་ཚུལ་འདི་གཤམ་ལ་ངོ་སྤྲོད་ཞུ་གི་ཡིན། སྔོན་ལ་ཡང་ང་ཚོའི་གསན་མཁན་རྣམ་པ་ཚོའི་མཁྱེན་རྟོགས་ཀྱི་ཆེད་དུ་ཆེད་མངགས་ད་གནས་ཚུལ་མཁོ་སྒྲུབ་གནང་གར་ཕེབས་མཁན་ང་ཚོའི་གསར་འགོད་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ཕྱོགས་སྒྲིག་གནང་པའི་གནས་ཚུལ་ཅིག་ཡོད། ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱིས་ཁྲིམས་ཡིག་གཏན་འབེབས་གནང་ནས་ལོ་20འཁོར་བའི་དུས་དྲན་ལྷན་ཚོགས་ཐོག་པཎ་ཆེན་རིན་པོ་ཆེའི་གློད་གྲོལ་སྐོར་གླེང་སློང་གནང་སོང་། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་ལ་རེད་བ། ཨ་ནི་བསམ་བློའི་རང་དབང་མེད་པའི་བཙོན་པ་མང་པོའི་ནང་ནས་ད་གལ་ཆེ་ཆགས་འདུག་ཡིན་ཙང་ཁོ་རང་གིས་ད་ག་རེ་ཞུ་དགོས་རེད། དེ་དོན་སྐོར་དང་ཨ་ནི་ཅིག་གློད་གྲོལ་ཡོང་བའི་སྐོར་ལ་ཡ་ད་ང་ཚོས་དེ་རིང་གཏམ་བཤད་ཞུ་དགོས་རེད་བ། དེ་ཡང་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ཁྲིམས་ཡིག་དེ་བཞིན་1998ལོར་གཏན་འབེབས་བྱུང་ནས་ད་ཆ་ལོ་20འཁོར་བའི་དུས་དྲན་དུ་གཞུང་གི་པར་སྐྲུན་ལས་ཁུངས་ཀྱི་ཚོགས་ཁང་དུ་ཕྱི་ཚེས་18ཉིན་མཁས་པའི་ལྷན་ཚོགས་ཀྱི་ཚོགས་འདུ་རིམ་པ་གཉིས་ཚོགས་གནང་སོང་བར། དེའི་ནང་དུ་རྒྱ་ནག་དང་ཝེད་ནམ། ཤིན་ཅང་དང་པ་ཀི་སི་ཐན་སོགས་ཡུལ་ལུང་མང་པོའི་ནང་དུ་ཆོས་དད་རང་དབང་དང་འབྲེལ་བའི་བསམ་བློའི་བཙོན་པ་གྲགས་ཅན་མང་པོའི་སྐུ་པར་ཕྱིར་བཤམས་སྟོན་གྱིས་ཁོང་རྣམ་པའི་ད་ལྟའི་གནས་སྟངས་ངོ་སྤྲོད་གནང་བའི་ནང་ལ། རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ཚོགས་མི་འབུམ་རམས་པ་བསྟན་འཛིན་རྡོ་རྗེ་ལགས་ཀྱིས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་ཐོག་མར་ངོས་འཛིན་ཞུ་ཕྱོགས་དང་། དེའི་རྗེས་སུ་རྒྱ་ནག་གཞུང་གིས་བཙན་ཁྲིད་བྱས་ནས་གར་སོང་མེད་པར་གྱུར་བའི་གནས་ཚུལ་ངོ་སྤྲོད་གནང་ནས། བོད་མིའི་སྤྱི་ཚོགས་ཁྲོད་དུ་ཆུང་སྲིད་རིན་པོ་ཆེའི་ད་ལྟའི་གནས་སྟངས་ལ་ཧ་ཅང་ཐུགས་འཚབ་ཐོག་ནས་བཙོན་གྲོལ་ཡོང་བའི་ངང་སྒུག་བྱེད་བཞིན་ཡོད་དུས། རྒྱ་ནག་གཞུང་གིས་ཁོང་གི་ད་ལྟའི་གནས་སྟངས་གསལ་བའི་གློག་བརྙན་སོགས་ཀྱི་པར་རིས་ཕྱིར་བསྒྲགས་དགོས་པའི་དགོས་འདུན་བཏོན་གནང་སོང་། ཨ་ནི་རྒྱ་མི་གིས་ཨ་ནི་བོད་སྐད་ཅིག་ག་རེ་ཟེར་དགོས་རེད། པཎ་ཆེན་རིན་པོ་ཆེ་གི་ཐོག་ལ་སྲིད་བྱུས་འཛིན་སྟངས་ཐོག་ལ་ཏོག་ཙམ་གུ་ཡངས་རབས་ཟེར་བ་ཡོང་ཡ་གི་ཐབས་ཤེས་དང་། ཨ་ནི་བྱུང་བ་ཡིན་ན་ཨ་ནི་མྱུར་དུ་མར་གློད་གྲོལ་བཏང་ཡ་དང་དེ་འདྲས་ཀྱི་ད་རེ་བ་ཞུ་དགོས་རེད་བ། ཕྱི་ཚེས་18ཉིན་ཨ་མི་རི་ཀའི་རྒྱལ་སར་འཚོགས་པའི་ལྷན་ཚོགས་ཀྱི་ལོ་20འཁོར་བའི་ཚོགས་འདུ་དེའི་ཐོག་ལ་ཁོང་གིས་ད་དུང་ཡུ་གུར་གྱི་ཆབ་སྲིད་བཙོན་པ་གྲགས་ཅན་ཞིག་རྒྱ་ནག་གཞུང་གིས་རྒྱལ་ཁབ་ཁ་བྲལ་གྱི་བྱ་སྤྱོད་ལ་འཇུག་པ་དང་རྒྱལ་ཁབ་ཀྱི་གསང་བ་ཕྱི་གྱར་བྱས་པ། དེ་བཞིན་ཁྲིམས་མཐུན་མིན་པའི་རྔམ་སྟོན་ལས་འགུལ་གོ་སྒྲིག་བྱས་པ་སོགས་ཉེས་པ་བཙུགས་ནས། ཚེ་བཙོན་གྱི་ཁྲིམས་ཆད་འཁུར་བཞིན་པ་ཁོང་གི་གནས་སྟངས་རྣམས་ངོ་སྤྲོད་ཀྱིས་ཐུགས་འཚབ་རྣམ་འགྱུར་ཡང་བསྟན་གནང་སོང་། སྐབས་དེར་བསྟན་འཛིན་རྡོ་རྗེ་ལགས་ཀྱིས་གསུང་ཡག་ལ། ད་ག་ནང་བཞིན་དེ་ནས་ཝི་གུར་གྱི་གུལ་མེར་ཨི་མེན་ཟེར་མཁན་ཅིག་ཡོད་རེད་བ། ཨ་ནི་མོ་རང་གིས་ཡང་ཅིག་སྤྱི་ཚོགས་ཀྱི་བདེ་དོན་ལ་དེ་འདྲ་ཡག་པོ་བྱས་ཙང་རྒྱ་མིས་དེ་ལ་བརྙས་དང་ཁ་བྲལ་རིང་ལུགས་པ་སོགས་དེ་མོ་རང་གི་བསམ་བློའི་བཙོན་པ་ཆགས་བསྡད་ཡོད་རེད་བ། མོ་རང་གི་བདེ་དོན་ཐོག་ལ་ཡང་གཏམ་བཤད་བྱས་པ་ལགས། ཚོགས་འདུའི་ཐོག་ལ་ཟུར་ཉན་དང་དེ་བཞིན་བོད་དོན་བརྒྱུད་སྤྲོད་ཞུ་གཏུག་གི་ཆེད་དུ་ཕེབས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནས་འགན་འཛིན་རིམ་པའི་ཁོངས་ནས་བསྟན་ཆོས་རྒྱ་མཚོ་ལགས་དང་། དེ་བཞིན་མ་ཏིའུ་མ་ས་ཆི་ལགས། གཞན་ཡང་བུ་ཆུང་ཚེ་རིང་ལགས་བཅས་ཕེབས་བཞག། དེ་ད་རེས་ད་ཨ་མི་རི་ཀའི་རྒྱལ་སྤྱིའི་ནང་ལ་ཆོས་དད་རང་མོས་ཀྱི་རང་དབང་གི་སྒྲིག་འཛུགས་ནས་ཚོགས་འདུ་འདི་འདྲའི་ཅིག་ཐོག་ལ་ཅིག་ པཎ་ཆེན་རིན་པོ་ཆེ་གནད་དོན་དེ་ཅིག་དེ་བཀའ་མོལ་གནང་ཡག་གི་བརྗོད་གཞི་ནང་བཅུག་བཞག་པ་དེ་གི་དོན་ཚན་གཉིས་ཐོག་ནས་གནད་འགག་ཆེན་པོ་ཆགས། ཕྱོགས་གཅིག་ནས་ཁྱོན་ཡོངས་ཀྱི་ཨ་མི་རི་ཀའི་གཞུང་མང་གཉིས་ཐོག་ནས་བོད་ཀྱི་གནད་དོན་དང་ལྷག་པར་དུ་བོད་ནང་གི་ཆོས་དད་རང་མོས་འདི་མཚོན་ཡག་གི་ཆེད་དུ་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནས་ཚུལ་འདི་ཡར་བསླང་ཡག་གི་འདི་ཨ་མི་རི་ཀའི་གཞུང་རང་གི་ཅིག་སྲིད་ཇུས་ཀྱི་ཐོག་ནས་གནད་འགག་ཆེན་པོ་བརྩི་གི་ཡོད་པ་དེ་གཅིག་ཆགས་ཏེ། གཉིས་པ་འདི་ལ་ད་ལྟ་དེ་ན་རྒྱལ་སྤྱིའི་ནང་དེང་སང་ཅིག་ཆོས་ལུགས་རང་གནད་དོན་གྱི་ཐོག་ལ་ཅིག་གནས་ཚུལ་མང་པོ་ཞེ་པོ་ཅིག་ཡོད་རེད། ཡིན་ནའི་འདིའི་ནང་ནས་དཔེར་ན་ད་ལྟ་ང་ཚོ་གཟིགས་བཞག་པའི་ཚོགས་འདུ་ཚོགས་སའི་གི་སྡིངས་ཆ་སྒང་ལ་སྐུ་པར་བདུན་བརྒྱད་ཙམ་ནང་ནས་གཅིག་དེ་ད་ང་ཚོ་བོད་པའི་ཅིག་གི་གནད་དོན་ཅིག་ཆགས་ཏེ། འདི་ཡིན་དུས་དེའི་གས་ཡ་ག་རེ་བསྟན་གྱི་ཡོད་རེད་ཟེར་ན། ཨ་མི་རི་ཀའི་ནང་ལོགས་ཀྱི་ད་ཅིག་མང་ཚོགས་ཡིན་ནའི་རེད། ཅིག་གཞུང་གི་ཡིན་ནའི་རེད། ད་ལྟ་དམིགས་སུ་བཀར་སྒྲིག་འཛུགས་འདི་ལྟ་བུ་ཡིན་པས་ན་ཁོ་རང་ཚོས་ཀྱི་བོད་ཀྱི་གནད་དོན་འདི་ལ་ཅིག་གལ་ཏེ་འགྱུར་བ་མ་ཕྱིན་པ་ཡིན་ན་རྒྱལ་སྤྱིའི་ནང་གི་ཆོས་དད་རང་མོས་ཀྱི་གནད་དོན་ཐོག་ལ་ཡིན་ནའི་ཅིག་འགྱུར་བ་འགྲོ་བ་ཅིག་ལ་ཅིག་ངོས་འཛིན་བྱེད་ཀྱི་མེད་པའི་གནས་སྟངས་སུ་དེ་བརྩིས་གནང་དགོས། སྐབས་དེར་བོད་ནང་ཕེབས་མྱོང་བའི་ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་ཟུར་པ་ཧྥེང་ཝོལ་ཧྥ་ལགས་སོགས་གཞུང་འབྲེལ་མི་སྣ་དང་གྲོས་ཚོགས་འཐུས་མི། དེ་མིན་ཚོགས་ཆུང་འདྲ་མིན་གྱི་གནད་འགག་ཅན་གྱི་མི་སྣ་མང་དག་ཅིག་ཕེབས་གནང་བཞག་སྐབས་དེར་ཚོགས་འདུ་དེའི་ཐོག་ལ་ཕེབས་བཞུགས་ཡོད་པའི་ལྷན་ཚོགས་ཀྱི་ཚོགས་གཙོ་ཟུར་པ་ར་བྷའི་ཌེ་བིད་སེ་བྷ་སི་ཊན་ལགས་སུ་བཅར་འདྲི་ཞུས་པར། ཚོགས་འདུ་འདིའི་ཐོག་ནས་སྙན་ཐོ་དེ་རིགས་ཐོན་རྒྱུ་མེད་ཀྱང་། ད་རེས་འདིར་བཀའ་མོལ་ག་རེ་བྱུང་བ་དེ་དག་གནད་ཡོད་མི་སྣ་གལ་ཆེན་མང་པོ་ཕེབས་ཡོད་དུས། ཁོང་སོ་སོར་ཕྱིར་ཕེབས་པའི་རྗེས་སུ་ཕན་ནུས་ལྡན་པའི་མཇུག་འབྲས་ཤིག་ཡོང་ངེས་པ་རེད་ཅེས་སོགས་འགྲེལ་བརྗོད་གནང་འདུག། ཚོགས་འདུ་དེའི་ཐོག་ལ་ལྷན་ཚོགས་ཀྱི་ལས་དོན་བརྒྱུད་ནས་བཙོན་གྲོལ་དུས་ཡུན་གྱི་ལོ་6་གོང་ལ་བཙོན་གྲོལ་ཐོབ་པ་ཝེད་ནམ་གྱི་ཆབ་སྲིད་བཙོན་པ་པཱ་སི་ཊར་ངུ་ཡིན་ཧོང་ཆིན་དངོས་སུ་ཕེབས་ནས། ཁུལ་དེར་ད་དུང་ཡང་དཀའ་ངལ་འཕྲད་མུས་ཡིན་པའི་སྐོར་ཞུ་འབོད་གནང་སོང་ལ། ཁོང་རང་འདིར་ཕེབས་ཐུབ་པ་ནི་ལྷན་ཚོགས་འདིའི་གནོན་ཤུགས་དང་རྒྱབ་སྐྱོར་ལ་བརྟེན་ནས་ཡིན་སྐོར་སོགས་འགྲེལ་བརྗོད་གནང་སོང་། ལོང་། དེ་ཡིན་དུས་ད་ལྟ་གོང་ལ་ད་ང་ཚོས་ངོ་སྤྲོད་ཞུས་པ་བཞིན་ནི་ད་རེས་ཀྱི་བགྲོ་གླེང་ཚོགས་འདུ་འདིའི་སྒང་ཆེད་མངགས་ཕེབས་མཁན་ང་ཚོའི་གསར་འགོད་པ་བཀྲ་ཤིས་དབང་ཕྱུག་ལགས་ད་ལྟ་ལེ་ཚན་ནང་གདན་འདྲེན་ཞུས་ཡོད། ནི་ཡང་ཞིབ་ཕྲའི་གནས་ཚུལ་ཁག་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ང་ཚོའི་གསན་མཁན་རྣམ་པ་ཚོར་ངོ་སྤྲོད་གནང་རོགས་གནང་ཞུ་ཡ་དང་། བཀྲ་ཤིས་དབང་ཕྱུག་ལགས་ད་རིང་ང་ཚོའི་ལེ་ཚན་ནང་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་ཆེ་གནང་སྒྲོལ་དཀར་ལགས། ལོང་། ད་རེས་ཚོགས་འདུ་འདི་དམིགས་བསལ་ཚོགས་གནང་ཡ་དེ་ཡིན་པ་ཡིན་ན། ཨ་མི་རི་ཀའི་ད་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ནས་ཆོས་དད་རང་མོས་ཀྱི་ཁྲིམས་ཡིག་འདི་གཏན་འབེབས་གནང་རྗེས་ལོ་ངོ་20་འཁོར་བའི་ད་བགྲོ་གླེང་ཅིག་ཆགས་གནང་གི་ཡོད་ས་རེད། བྱས་ཙང་ད་ལྟ་གོང་ལ་ང་ཚོ་ཡང་གནས་ཚུལ་ནང་ལོགས་ལ་ངོ་སྤྲོད་གནང་ཡ་ལ། ད་རེས་ཀྱི་བགྲོ་གླེང་འདིའི་ནང་ལོགས་ལ་ཡང་ཚོགས་ཐེངས་ཁག་མ་འདྲ་གཉིས་ཙམ་ཅིག་ཆགས་གནང་གི་ཡོད་ས་རེད་བ། སྔོན་ལ་ང་ཚོ་ཡང་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ད་རེས་ཀྱི་ཚོགས་འདུ་དེ་ད་ཁྱེད་རང་ཕ་གིར་ཆེད་མངགས་ཕེབས་ཡོད་དུས་ཚོགས་རའི་ནང་ལོགས་ཀྱི་རྣམ་པ་དང་ནི་ཚོགས་འདུའི་ཐོག་གི་བགྲོ་གླེང་གི་ད་བརྗོད་གཞི་ཁག་ང་ཚོ་ངོ་སྤྲོད་ཞིག་གནང་དང་། ལགས་ལགས་སོ། སྒྲོལ་དཀར་ལགས་ཐུགས་རྗེ་ཆེ་གནང་། དེ་ནས་རྒྱལ་སྤྱིའི་རླུང་འཕྲིན་གསན་མཁན་རྣམ་པ་ཡོངས་ལ་ཡ་འཚམས་འདྲི་དང་སྦྲགས་བྱས། ངས་ད་ལྟ་འདི་ནང་ཞུ་ཡ་འདི་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ཡིག་ཆ་ད་ཁྲིམས་ཡིག་དེ་གཏན་འབེབས་གནང་བྱས་ལོ་20་འཁོར་བའི་གི་མཛད་སྒོ་ཅིག་ད་ལྟ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནང་ལོགས་ལ་ཡ་ཆགས་པའི་གཞུང་འབྲེལ་གྱི་པར་ཁང་ཅིག་ནང་ལོགས་ལ་ཡ་འདུག་ཕྱི་ཚེས་18་ཉིན་མོ་དེ་ཚོགས་གནང་བ་རེད། སྐབས་དེ་དུས་ནི་ལྷན་ཁང་ད་ག་རང་གི་ངོས་ནས་ཅིག་གི་གོ་སྒྲིག་གནང་པའི་མི་སྣ། འབྲེལ་ཡོད་མི་སྣ། ལྷག་པར་དུ་ཚོགས་ཆུང་ནང་གི་ཚོགས་མི་མང་པོ་ཅིག་ཕེབས་གནང་ཤག་ལ། འདིའི་ནང་ལོགས་ནས་ད་ཅིག་གི་འཛམ་བུ་གླིང་གི་རྒྱལ་ཁབ་རེ་ཟུང་མ་ཡིན་པ་འདི་ནང་ལོགས་ལ་རྒྱལ་ཁབ་མང་པོ་ཅིག་དང་འབྲེལ་བ་ཆགས་ཀྱི་འདུག་དཔེར་ན་བོད་དང་ཨ་ནི་རྒྱ་ནག་ཤིན་ཅང་། དེ་དང་ད་ག་ནང་བཞིན་ད་ཝིཡེད་ནམ། ཨ་ནི་དེ་ནས་ད་ལྟ་སའུ་ཏི་ཨ་ར་བི་ཡ་དང་ཡང་ཅིག་གི་པ་ཀི་སི་ཐན་ལ་སོགས་པའི། དེ་ནས་ཨི་རི་ཊི་རི་ཡ་ཟེར་མཁན་གྱི་ད་ས་ཁུལ་དེ་འདྲ་མང་པོ་ཞིག་འདུག་དེ་གའི་ཚང་མ་ལོག་ནང་ལོགས་ལ་ཡ་ཅིག་ད་ཆོས་དད་རང་མོས་ཀྱི་ཐོག་ནས་སྐུ་ངལ་འཕྲད་བསྡད་པའི་གི་ད་བཙོན་པ། བསམ་བློའི་བཙོན་པ་ཟེར་གྱི་འདུག་ཨ། དེ་འདྲས་ཀྱི་ཨ་ནི་མི་སྣ་གནད་འགག་ཅན་ད་ཅིག་ཆེས་མཚན་སྙན་ཆེ་བའི་མི་སྣ་ཁག་བདུན་གྱི་སྐུ་པར་དེ་གའི་དེ་ཕ་གིའི་ཨ་ནི་སྡིངས་ཆའི་སྟེང་ལ་ཡ་བཤམས་སྟོན་གནང་བྱས། དེའི་ནང་ལོགས་ལ་ཡ་ཨ་ནི་པཎ་ཆེན་རིན་པོ་ཆེ་ད་ལྟ་གོང་དུ་ཌོག་ཊར་བསྟན་འཛིན་རྡོ་རྗེ་ལགས་ཀྱིས་བཀའ་གནང་བ་ནང་བཞིན་བྱས་བྱས་ཨ་ནི་ཕ་གི་ལ་ཡ་ཅིག་བཤམས་སྟོན་གནང་བྱས། ད་མི་མང་ཚང་མའི་མཁྱེན་རྟོགས་ཡོང་ཡ་དང་། ལྷག་པར་དུ་ད་ལྟ་ཁོང་རྣམ་ཚོར་བཅར་འདྲི་ཞུས་པའི་སྐབས་ལ་ཡ་འདི་གསུང་གི་འདུག་ཨ་ནི་ད་རེས་ཚོགས་འདུ་འདིའི་ནང་ལོགས་ལ་བརྗོད་གཞི་ཁག་ཨ་ནི་སོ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 ་དབྱེ་གནང་བཞག་ཡིན་པ་ཡིན་ནའི་ཨ་ནི་ཚོགས་འདུ་ཉི་མ་གཅིག་འདིའི་རིང་ག་ལ་ཡ་ཅིག་གི་ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི། ད་ད་ལྟ་ཆབ་སྲིད་ཚོགས་པའི་གི་ད་ལྟ་གསུང་བཤད་གནང་མཁན་ནང་ལོགས་ལ་ཡ་ཆ་བཞག་པ་ཡིན་ན། ད་ལྟ་རན་ཌི་ཧོལ་གྷྲེན་ཟེར་འདུག་ཨང་། ད་ལྟ་ཊོམ་ལན་ཌོ་སི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཟུང་འབྲེལ་ཚོགས་གཙོ་ཁོ་རང་ངོས་ནས་ཡིན་པ་ན། ད་ལྟ་བརྗོད་གཞི་དེ་གའི་དེ་ད་ཅིག་བརྗོད་གཞི་ཆེ་གྲས་ནང་ནས་ཅིག་ཆགས་ཀྱི་འདུག་ད་འགྲོ་བ་མིའི་ཐོབ་ཐང་རེད། ལྷག་པར་དུ་རང་དབང་གི་ལས་འཆར་དེ་གའི་དེ་སྲུང་སྐྱོབ་ག་འདྲ་བྱེད་དགོས་ཀྱི་རེད་གསུང་ཡ་གི་མཚོན་པའི། ད་ལྟ་དེའི་གོང་དེ་ལ་ཡ་ནི་ད་སྡེ་ཚན་ ཁག་གསུམ་ལ་ཡ་དབྱེ་གནང་བ་རེད། འདིའི་ནང་ནས་ཆེ་ཁག་འདྲ་པོ་དེ་བགྲོ་གླེང་གི་བཞུགས་གྲལ་སྒོར་མོའི་གླེང་སྟེགས་ཀྱི་བགྲོ་གླེང་རྣམ་པའི་ཚུལ་དུ་སྡེ་ཚན་ཁག་གཉིས་ལ་ཡ་དབྱེ་གནང་སོང་། སྐབས་དེ་དུས་ཨ་ནི་ཅིག་བུད་མེད་དང་ཨ་ནི་ཆོས་དད་ཀྱི་རང་དབང་ཞེས་བྱས་བརྗོད་གཞི་གཅིག་གི་ཐོག་ལ་ཡ། ད་ལྟ་ཝིལ་སན་འགྲོ་བ་མིའི་ག་ཚོད་འཛམ་གླིང་གི་ད་མཁས་པའི་བསྟི་གནས་ཟེར་དགོས་རེད། དེ་འདྲའི་ཐོག་ནས་ཕེབས་བསྡད་པ་ཨ་ད་ཧྥ་ར་ནཱས་ཨིས་ཧྥ་ཧ་ནི་ཟེར་གྱི་འདུག་ཨ་ནི་ཁོ་རང་གིས་གསུང་བཤད་གནང་སོང་ལ། ཨ་ནི་དེ་དང་ཕྱོགས་མཚུངས་པའི་ད་ལྟ་ཅིག་ད་འགྲོ་བ་མིའི་ཐོབ་ཐང་གི་སྲུང་སྐྱོབ་དགེ་རྩ་ཁང་ཞུ་ཡ་དེའི་ནང་ལོགས་ཀྱི་བློ་འདོན་པ་གྲས་པ་རེད་ཤག་ཨ་ནི་ད་རི་ཅར་ཌི་གོལ་ཌི་བྷརག་དང་ཡང་དེའི་རྗེས་དེ་ལ་ཡ་ཨ་ནི་ད་ད་ལྟ་གསར་ཁང་ཁག་གི་ད་འབྲེལ་བ་ཡོད་པའི་ཐོག་ནས་ས་གནས་ཀྱི་ད་གསར་འགྱུར་རེད། ཆོས་དད་ཀྱི་ཐོག་ལ་ཡ་གསར་འགྱུར་མང་པོ་ཅིག་པར་དང་བརྒྱུད་བསྒྲགས་གནང་བཞུགས་མཁན་གྱི་ཚན་པ་གཅིག་གི་ད་འགན་འཛིན་ཊོམ་གྷ་ལ་གྷར་ཞུ་མཁན་ཁོ་རང་གི་ངོས་ནས་ཡིན་པ་ན་ཆོས་དད་རང་མོས་ཀྱི་དཀའ་ངལ་འཕྲད་པའི་སྐབས་ལ་ཡ་དེའི་རྒྱལ་ཁབ་སོ་སོ་རེད། ས་གནས་སོ་སོ་ལ་ཡ་ཅིག་བརྒྱུད་ལམ་ཁག་ལ་ཡ་འབྲེལ་བ་བྱེད་སྟངས། འདིའི་ནང་ལོགས་ལ་དཀའ་ངལ་མང་པོ་ཅིག་ཡོང་གི་རེད། དཀའ་ངལ་ཡོང་པའི་སྐབས་ལ་ཡ་གདོང་ལེན་ག་འདྲ་བྱེད་དགོས་ཀྱི་རེད། དེ་གའི་དེ་ཐོག་ལ་ཡ་བཀའ་མོལ་ཞིབ་ཚགས་པོ་ཞེ་པོ་ཅིག་གནང་སོང་ལ། འདིའི་ནང་ལོགས་ལ་ད་ད་ལྟ་ང་ཚོས་འབྲེལ་བ་ཞུས་བྱས་བཀའ་མོལ་ཞུས་པའི་སྐབས་ལ་ཡ་ཚོགས་འདུ་འདིའི་ནང་ལོགས་ལ་ཡ་ཨ་ནི་ཤུགས་རྐྱེན་ལྡན་པའི་མི་སྣ་མང་པོ་ཞེ་པོ་ཅིག་ཕེབས་ཡོད་རེད་གསུང་གི་འདུག་ཁོང་རྣམ་པས་ད་བཀའ་མོལ་དེ་གའི་ཆ་ཚང་ལོ་གསན་པའི་གཞུག་གུ་ཕར་ཨ་ནི་ཅིག་སོ་སོ་ཁུངས་ལ་ཡ་ཕེབས་པའི་སྐབས་ལ་ཡ་ཞེ་པོ་ཅིག་ཤུགས་རྐྱེན་ལྡན་པའི་ཐོག་ནས་ཨ་ནི་མ་འོངས་པའི་ཁྲིམས་གཞི་གཏན་འབེབས་ཡིན་ནའི་འདྲ་འདུག་ཡང་ཚོགས་ཆུང་ཁག་གི་སྙན་ཐོ་ཡིན་ནའི་འདྲ་འདུག་ད་ག་ནང་བཞིན་ཨ་ནི་མ་འོངས་པའི་རྒྱལ་ཁབ་ཁག་སོ་སོ་སོ་ལ་ཡ་ཕྱི་འབྲེལ་གྱི་ཐོག་ནས་འབྲེལ་བ་གནང་པའི་སྐབས་ལ་ཡིན་ནའི་འདྲ་འདུག་བཞེངས་ཕྱོགས་དེ་གའི་དེ་འཛིན་པའི་ཐོག་ནས་ཨ་ནི་ཅིག་མ་འོངས་འབྲེལ་ལམ་ཡོང་ཡག་དང་དེ་འདྲ་ལ་ཡ་ཁྱད་པར་ཞེ་པོ་ཅིག་ཡོད་རེད་ཞེས་བྱས་དེ་འདྲའི་བཀའ་གནང་གི་འདུག་ལ། ཨ་ནི་ད་ལྟ་ད་གིན་གོང་དུ་སྒྲོལ་དཀར་ལགས་བཀའ་གནང་བ་ནང་བཞིན་གྱི་ཚོགས་འདུ་རིམ་པ་ཁག་གཉིས་ནང་ལོགས་ནས་གཉིས་པ་འདི་ནང་ལོགས་ལ་ད་ལྟ་པཎ་ཆེན་རིན་པོ་ཆེ་དང་ཨ་ནི་ཡུ་གུར་གྱི་ད་ལྟ་ཁོ་རང་འདི་རེད་ཤག་སྔོན་མ་དྲ་ཚིགས་འདི་འདྲ་ལ་གཉེར་མཁན་བྱས་ཨ་ནི་བརྒྱུད་ལམ་གྱི་རྣམ་པའི་ཐོག་ནས་ཕྱག་ལས་གནང་བཞུགས་མཁན་ཁོ་རང་མཚན་དེ་ལ་ཡ་གུལ་མི་ར་ཨི་མིན་ཞུ་གི་འདུག་ལ། ཨ་ནི་སྤྱིར་བཏང་ནས་ཁོ་རང་ཡུ་གུར་གྱི་ཁ་ཆེ་བ་ཅིག་བྱས་ཨ་ནི་དྲ་རྒྱའི་ཐོག་ལ་ཡ་འཛིན་སྐྱོང་གནང་མཁན་དེ་འདྲ་ཞིག་རེད་ཤག་ཁོ་རང་ལ་ཡ་ཉེས་པ་འདི་ཆབ་སྲིད་ཀྱི་ད་ཐོག་ནས་དཀའ་ངལ་ཞེ་པོ་ཅིག་ཆགས་ཀྱི་ཡོད་པའི་གི་རྣམ་པ་ཅིག་རྒྱ་ནག་གཞུང་ལ་ཡ་ད་འདུག་སེ་བྱས་ནས་ཁ་བྲལ་རིང་ལུགས་ཟེར་ནམ་རྒྱུན་ནས་འབོད་ཀྱི་ཡོད་རེད་ལ། ཁོ་རང་ལ་ཁ་བྲལ་གྱི་ཨ་ནི་ཉེས་པ་བཙུགས་པ་དེ་འདྲ་བྱུང་གནང་ཤག་ལ། ཨ་ནི་ང་ཚོ་དེ་གའི་ཞིབ་ཕྲ་བཀའ་མོལ་ཡོང་གི་རེད་པ་ལགས། ལགས། ད་ལྟ་བྱས་ཙང་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ད་ང་ཚོ་ད་རེས་ཀྱི་ད་བགྲོ་གླེང་འདིའི་བརྗོད་གཞི་དང་དངོས་ཕ་གིའི་ཚོགས་ཞུགས་གནང་མཁན་གྱི་མི་སྣ་དེ་གའི་ངོ་སྤྲོད་ཞིབ་ཚགས་པོ་ཞེ་དྲག་ཅིག་གནང་སོང་། འདིའི་ནང་ལོགས་ནས་ངས་ཡང་དོ་སྣང་བྱུང་བ་གཅིག་དེ་ཡིན་པ་ཡིན་ན་ད་ལྟ་ཁྱེད་རང་གོང་ལ་གསུངས་སོང་། ད་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཨ་ནི་ཊོམ་ལན་ཌོས་འགྲོ་བ་མིའི་ཐོབ་ཐང་གི་ད་ལྷན་ཚོགས་འདིའི་ད་འབྲེལ་ཡོད་ཀྱི་མི་སྣ་འདུག་སེ་ཕེབས་ཡོད་རེད། བྱས་ཙང་ཁོ་རང་གིས་བཀའ་མོལ་གནང་ཡག་བརྗོད་གཞི་དང་དེ་གས་ཡིན་ནའི་དམིགས་བསལ་ཆོས་དད་རང་མོས་སྲུང་སྐྱོབ་ཀྱི་སྐོར་ལ་ཡིན་དུས། ད་སྐབས་དེ་དུས་ཡང་ཆོས་དད་རང་མོས་སྲུང་སྐྱོབ་གནང་ཕྱོགས་དང་དེ་གའི་ཐོག་ལ་ཁོང་གིས་ཡང་བཀའ་མོལ་སྙིང་བསྡུས་ཅིག་ང་ཚོར་ངོ་སྤྲོད་ཅིག་གནང་དང་། སྤྱིར་བཏང་ནས་ཁོ་རང་གིས་ད་ལྟ་བཀའ་མོལ་མང་པོ་ཞིག་ནང་ལོགས་ལ་ཡ་རྒྱལ་ཁབ་མང་པོ་ཅིག་ནང་ལོགས་ཀྱི་དཀའ་ངལ་གསུངས་སོང་། ཡིན་པ་ཡིན་ནའི་ཨ་ནི་རྒྱ་ནག་གི་ཐོག་ལ་ཡ་ཐེར་འདོན་གནང་བྱས་གསུངས་པའི་སྐབས་ལ་ཡ་ཨ་ནི་ད་བོད་ནང་ལོགས་ལ་ཡ་ཆོས་དད་རང་མོས་ཀྱི་ཐོག་ལ་དཀའ་ངལ་མང་པོ་ཅིག་འཕྲད་ཀྱི་ཡོད་པ་དང་། དེ་གའི་ཐོག་ལ་ཡ་ཨ་ནི་ཞུ་གཏུག་རིམ་པའི་ཐོག་ནས་གསན་བཞེས་གནང་ཡོད་པའི་སྐོར་དེ་གའི་དེ་བིགས་བིགས་ཅིག་བཀའ་གནང་བྱས། རྒྱ་ནག་ནང་ལོགས་ཆ་བཞག་པ་ཡིན་ན་ད་ནང་པ་གཅིག་པུ་མ་རེད། འདི་ནང་ལོགས་ལ་ཡེ་ཤུ་དང་ཨ་ནི་གཅིག་གི་ཆོས་བརྒྱུད་ད་ཁ་ཆེ་ལ་སོགས་པའི་ཆོས་བརྒྱུད་མང་པོ་ཅིག་ལ་ཡ་སྐུ་ངལ་འཕྲད་ཀྱི་ཡོད་པ་དེ་གའི་དེའི་གནས་སྟངས་རང་བཞིན་གྱིས་འབྲེལ་བ་ཆགས་བསྡད་པ་དེ་གའི་ཆ་ཚང་ལོག་ཅིག་འགྲེལ་བཤད་གནང་སོང་། དེ་ནས་ད་ལྟ་ཕ་གི་ལ་ཡ་བཀའ་མོལ་གསུངས་པའི་མཐའ་སྡོམ་དེ་ལ་ཡ་ཨ་ནི་ད་བོད་དོན་ཐོག་ལ་ཡ་ཐུགས་ངལ་ད་ཐུགས་རྒྱུས་ཡོད་པ་ད་ག་ནང་བཞིན་འདི་ཧྥ་རེན་ཀི་ཝོལ་ཁོ་རང་གིས་ནས་བཀའ་སློབ་གནང་སོང་། ལགས། ཆོས་དད་རང་མོས་ཀྱི་སྐོར་ལ་བཀའ་མོལ་གནང་གི་ཡོད་རེད། ད་ཡིན་ནའི་འདིའི་ནང་ལོགས་ལ་ནི་འབྲེལ་བ་ཆགས་པ་འདི་ཁྱབ་ཁོངས་རྒྱ་ཆེན་པོ་ཞེ་པོ་ཅིག་ད་ཐད་ཀར་ཨ་ནི་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བ་ཆགས་པ་ཅིག་རེད། འདིའི་ནང་ལོགས་ནས་ད་ཅི་ཁྱེད་རང་གིས་གོང་ལ་ངོ་སྤྲོད་གནང་དུས་ད་བརྗོད་གཞི་གཅིག་ནང་ཡིན་ན་བུད་མེད་དང་ནི་ཆོས་དད་རང་མོས་ཀྱི་སྐོར་ཟེར་བྱས་གསུངས་སོང་། སྐབས་དེ་དུས་ཡང་ཁོ་རང་ཚོས་ད་བུད་མེད་དང་ཆོས་དད་རང་མོས་ཀྱི་སྐོར་ལ་བཀའ་མོལ་གནང་དུས་ཡང་འདིའི་ནང་ལོགས་ལ་དོན་དག་གཙོ་བོ་དེ་ག་རེའི་སྐོར་ལ་ནི་ངོ་སྤྲོད་ཅིག་གནང་ཡོད་ན། སྤྱིར་བཏང་ནས་ད་འཛམ་བུ་གླིང་ད་ས་ཁུལ་མང་པོའི་ནང་ལོགས་ལ་ཡ་ཨ་ནི་ཆོས་དད་ཀྱི་ཐོག་ལ་ཡ་ཞུ་བའི་སྐབས་ལ་ཨ་ནི་བུད་མེད་ཚོ་ལ་ཡ་སྐུ་ངལ་མང་པོ་ཅིག་ཡོང་གི་ཡོད་རེད། ཨ་ནི་ལྷག་པར་དུ་ཁ་ཆེ་དང་ཧིན་དུ་དང་ཆོས་ལུགས་མང་པོ་ཅིག་ནང་ལོགས་ལ་ད་བུད་མེད་ལ་ཡ་ལྟ་ཕྱོགས་འཛིན་སྟངས་རང་གི་སྤྱི་ཚོགས་ཀྱི་ལྟ་ཕྱོགས་འཛིན་སྟངས་འདི་འདི་གི་ཤུགས་རྐྱེན་བཟོ་འདྲ་ཅིག་ད་ཆོས་ཕྱོགས་ཀྱི་ཐོག་ནས་ཁོ་རང་བཞིན་གྱི་འབྲེལ་བ་ཞིག་ཆགས་ཀྱི་འདུག་པ་ལ། ད་དེ་འདྲའི་གི་ཆ་ནས་ཞུས་པ་ཡིན་ནའི་འདྲ་འདུག་གང་ལྟར་ད་བུད་མེད་ཐོག་ལ་ཡ་ཨ་ནི་དེ་ཙམ་གྱི་ཨ་ནི་སྐྱེས་པ་ཚོ་དང་ཨ་ནི་འདྲ་མཉམ་གྱི་ད་ཐོབ་ཐང་དང་མཐུན་རྐྱེན་འདི་ཚོ་དེ་གས་དེ་དཀའ་ངལ་ཐོག་ལ་ཡ་བིགས་བིགས་ཅིག་བཀའ་གནང་སོང་ལ། ལོ། ད་ག་ནང་བཞིན་ད་ད་རེས་ཚོགས་འདུ་འདིའི་ཐོག་ལ་དམིགས་བསལ་གཅིག་དེ་ཡིན་པ་ཡིན་ན། ཡུལ་གྲུ་ཁག་ནང་ལོགས་ལ་ད་ཆོས་དད་རང་མོས་ལ་རྩིས་མེད་རྡོག་རོལ་བཏང་པ་དང་། འདིའི་ནང་ལོགས་ནས་དམིགས་བསལ་མི་སྣ་ཁག་གིས་ད་སྐུ་པར་འདུག་སེ་བཏོན་གནང་ཡོད་རེད། འདི་ནང་ལོགས་ནས་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11པའི་ད་སྐུ་པར་ཡོད་རེད་ལ། ད་ག་ནང་བཞིན་ད་ལྟ་བཀྲ་ཤིས་དབང་ཕྱུག་ལགས་ཁྱེད་རང་གིས་གསུངས་དུས། ད་རེས་ཀྱི་ཚོགས་འདུ་འདིའི་ཐོག་ལ་ཨ་ནི་ཝེ་ནམ་ནས་ཕེབས་པའི་ད་ཆོས་དད་རང་མོས་ལ་རྩིས་མེད་རྡོག་རོལ་ཕོག་པ་དང་། ཨ་ནི་ཁོ་རང་ད་བཙོན་གྲོལ་ཐོབ་པའི་རྗེས་ལ་ཡང་ཁོ་རང་གི་མྱོང་ཚོར་དང་དེ་འདྲས་ཅིག་ད་རེས་ཚོགས་རའི་ནང་ལོགས་ལ་ངོ་སྤྲོད་གནང་ཡོད་ས་རེད། འདི་ཡང་དམིགས་བསལ་ཞེ་དྲག་ཅིག་གི་བྱུང་ཡོད་ས་རེད་བ། ལགས་རེད། སྒྲོལ་དཀར་ལགས། ད་ལྟ་འདིའི་ནང་ལོགས་ལ་ཁོ་རང་ད་ཁ་སང་སྤྱིར་བཏང་ནས་ད་དེ་འདྲའི་ལྷན་ཚོགས་མང་པོ་ཞིག་གནང་གི་ཡོད་རེད་དེ། ཡིན་པ་ཡིན་ནའི་ལྷན་ཚོགས་མང་པོ་ཅིག་ནང་ལོགས་ལ་ཡ་ཞུ་སྐུལ་གནང་ཡག་གིས་མཚོན་པའི་ཨ་ནི་གནད་དོན་དེ་གའི་དེ་གླེང་སློང་གནང་གི་ཡོད་རེད་ལ། ད་རེས་ཡང་ཕྲན་བུ་མ་འདྲ་བ་འདྲ་པོ་ཅིག་དེ་འདྲའི་གི་ཚོར་བ་ཅིག་ཕ་གི་ལ་ཡ་མི་མང་མང་པོ་ཅིག་ལ་ཡ་བྱུང་གནང་ཤག་ལ། དེ་འདྲའི་ང་ཚོ་བཀའ་མོལ་ཞུ་བའི་སྐབས་ལ་ཡ་དེ་འདྲའི་གསུང་མཁན་དེ་འདྲ་ཡང་བྱུང་སོང་། ད་ལྟ་ཁོ་རང་ཚོས་གི་ག་རེ་གསུང་གི་འདུག་ཞུས་པ་ཡིན་ན། ད་རེས་ཨ་ནི་ཚོགས་འདུ་འདིའི་ཐོག་ལ་ཡ་ཕ་གིའི་སྡིངས་ཆའི་སྟེང་ལ་ཡ་སྐུ་པར་ཨ་ནི་པཎ་ཆེན་རིན་པོ་ཆེ་དབུས་པའི་ད་འཛམ་བུ་གླིང་ནང་ལོགས་ཀྱི་ཆོས་དད་རང་མོས་ལ་དཀའ་ངལ་ཆགས་བྱས་བཙོན་ཁང་ནང་ལ་ཡ་ད་ལྟ་དུས་བཀག་བཙོན་འཇུག་དང་ཡང་དོ་དམ་བཀག་སྐྱིལ་འོག་ལ་ཡ་ཚུད་གནང་པའི་མི་སྣ་ཆེ་གྲས་མང་པོ་ཞིག་འདུག་སེ་བྱས་བཞག་གནང་ཡོད་རེད། སྐུ་པར་དེ་གའི་དེ་ཡིན་པ་ཡིན་ནའི་ཁོ་རང་ད་ལྟ་དངོས་སུ་ཕེབས་པ་འདིའི་ནང་ལོགས་ཝེ་ཏི་ནམ་ནས་སྐུ་ཞབས་ཁྲོང་ཆིན་ངུ་ཡན་ཞུ་གི་འདུག་ཁོ་རང་ཕ་གིར་དངོས་སུ་ཕེབས་བྱས་སྤྱིར་བཏང་བྱས་པ་ཡིན་ན་ཝེ་ཏི་ནམ་ནང་ལོགས་ལ་ཡ་ད་ཆོས་དད་ཀྱི་ཐོག་ནས་སྐུ་ངལ་འཕྲད་བྱས་ད་བསམ་བློའི་གི་རང་བཙོན་པ་ཟེར་གི་འདུག་ག་ཁོ་རང་ཚོ་དེ་གའི་དེ་ཁོ་རང་ཆ་བཞག་པ་ཡིན་ན་ད་ལྟ་ཆོས་དད་རང་དབང་ལྷན་ཚོགས་ཀྱི་ངོས་ནས་བཀའ་མོལ་དང་གླེང་སློང་གནང་པའི་རྗེས་ལ་ཡ། བཙོན་དུས་ཀྱི་དུས་བཀག་གི་ལོ་6གོང་ལ་ཁོ་རང་བཙོན་གྲོལ་ཐོབ་པ་རེད་ཟེར་བྱས་གསུང་གི་འདུག་ད་འདི་ཨ་ནི་མང་པོ་ཅིག་གིས་འདི་རྒྱལ་ཁ་ཅིག་ལ་ཡ་ངོས་འཛིན་གནང་སོང་ལ། ཁོ་རང་ལ་ཡ་ད་ཅིག་ཆེ་བསྟོད་ངོས་འཛིན་གྱི་ད་ཕྱག་རྟགས་དེ་འདྲ་ཕུལ་བའི་སྐབས་ལ་ཡ་ཚང་མ་ལོ་ཡ་བཞེངས་བྱས་དགའ་བསུ་ཞུས་པ་དེ་འདྲ་ཡང་བྱུང་སོང་། ཁོ་རང་མཉམ་དུ་ལ་ཡ་ཁོ་རང་གི་ཨ་བ་བུ་ཅིག་འདུག་ཁོ་རང་ཕེབས་ཤག་ལ། ཨ་ནི་དེ་དུས་ཁོ་རང་ངོ་སྤྲོད་ཞུས་པས་མཚོན་པའི་ད་ཅིག་ཆེ་མཐོང་གི་རྣམ་པ་དེ་ཚོ་གཅིག་ནས་དེ་གླེང་སློང་གནང་པ་དང་མཉམ་དུ་ལ་ཡ་ཕྱོགས་གཞན་ཞིག་ནས་ཨ་ནི་ཚོགས་འདུ་ད་གའི་ཐོག་ལ་ཡ་ཨ་ནི་དངོས་སུ་ད་གྲུབ་འབྲས་མཇལ་ཡ་ཡོད་པའི་བཟོ་འདྲ་ཅིག་དེ་འདྲའི་གི་ཚོར་བ་ཅིག་ཆེ་ཡོང་དུས་ཡང་མང་པོ་ཅིག་གིས་འདི་ལ་ཡ་ཨ་ནི་ཐུགས་སྣང་ཆེན་པོ་གནང་ཡག་གི་གནད་དོན་དེ་འདྲ་བྱུང་སོང་ཞུ་ཡ་ཡིན་ལགས། ལགས། བྱས་ཙང་ད་ད་རེས་ཚོགས་འདུ་འདིའི་ཐོག་ལ་གཙོ་བོ་འདི་ད་ཆོས་དད་རང་མོས་ཀྱི་སྐོར་ལ་ཡིན་དུས། ད་ང་རང་ཚོ་བོད་ནང་གི་ཆོས་དད་རང་མོས་ཀྱི་སྐོར་ལ་ཞུས་པ་ཡིན་ན་དངོས་གནས་ཞུས་ཚར་ཡ་མེད་པ་ལྟ་བུ་ཅིག་རེད། ད་ད་ལྟ་དཔེ་མཚོན་གྱི་ཐོག་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11པ་འདི་གར་སོང་ཆ་མེད་ལ་སོང་བ་ནས་ད་ད་ལྟ་ནི་ག་པར་ཡོད་མིན་རྩད་གཅོད་གནང་ཡ་ད་འདི་གས་ཅིག་རེད་ལ། འདི་དང་དུས་མཚུངས་ནི་བོད་ནང་གི་ད་ཆོས་དད་རང་མོས་ཀྱི་སྐོར་ལ་ཡང་གླེང་སློང་གཏིང་ཟབ་ལོས་རེ་ཅིག་བྱུང་ཡོད་ན། ད་བོད་ནང་ལོགས་ཀྱི་ཆོས་དད་རང་མོས་དེ་ཡིན་པ་ཡིན་ན་ང་རང་ཚོ་བོད་མི་ཚོའི་ཉིན་རེའི་འཚོ་བ་དང་ཐད་ཀར་འབྲེལ་བ་ཆགས་པ་ཅིག་ཆགས་ཀྱི་ཡོད་རེད་པ། ལགས་རེད། སྒྲོལ་དཀར་ལགས། ད་ལྟ་འདིའི་ནང་ལོགས་ལ་ཡ་ཨ་ནི་སྐུ་ཞབས་བསྟན་འཛིན་རྡོ་རྗེ་ལགས་ད་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ད་ཚོགས་མི་དངོས་སུ་ཆགས་ཀྱི་ཡོད་རེད་ལ། ཨ་ནི་ཌོག་ཊར་བསྟན་འཛིན་རྡོ་རྗེ་ལགས་ཁོ་རང་ཁ་སང་ང་ཚོ་བཀའ་མོལ་ཞུས་པའི་སྐབས་ལ་ཡ་ཨ་ནི་ད་ལྟ་ཁ་ལི་ཧྥོར་ནི་ཡ་ཚུར་ཕེབས་བྱས། གལ་ཆེ་དོན་ཆེན་ལ་ཡ་བརྩིས་གནང་བྱས་ཚོགས་འདུ་འདི་ཐོག་ལ་ཡ་ཕེབས་བྱས་ཨ་ནི་པཎ་ཆེན་རིན་པོ་ཆེ་ད་ལྟའི་གནས་སྟངས་ཙམ་མ་ཡིན་པ་ཨ་ནི་ཅིག་པཎ་ཆེན་རིན་པོ་ཆེ་1995ཕྱི་ཟླ་5པའི་ཚེས་པ་17ལ་ཡ་རྒྱ་ནག་གཞུང་གིས་ཉི་མ་གསུམ་ངོས་འཛིན་ཞུས་བྱས་ཉི་མ་གསུམ་གྱི་རྗེས་ལ་བཙན་ཁྲིད་བྱས་པ་དང་ཨ་ནི་ཅིག་འདི་ཐོག་ལ་ཡ་རྒྱ་ནག་གཞུང་གིས་ད་ལྟ་བོད་ནང་ལོགས་ལ་ཨ་ནི་བླ་རུང་སྒར་དང་ཡ་ཆེན་སྒར་ལ་སོགས་པའི་ད་དགོན་པ་འདི་གའི་འདི་གཏོར་བཤིག་བཏང་བྱས། ཚབས་ཆེ་བའི་གི་དགོན་པ་ཚོའི་ནང་ལོགས་ལ་ཡ་ནི་དགེ་འདུན་པ་ཚོད་འཛིན་གྱིས་མཚོན་པའི་ཧ་ལས་པའི་དཀའ་ངལ་ཡོད་པ་འདི་གའི་ཆ་ཚང་ལོག་ངོ་སྤྲོད་གནང་བ་མ་ཟད། ཨ་ནི་ད་དུང་རིང་མིན་ཨ་ནི་ཕྱི་ཟླ་4པའི་ཚེས་པ་25ལ་ཡ་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་སྐུ་ཡི་འཁྲུངས་སྐར་ཐེངས་29པ་དེ་འཁེལ་གྱི་ཡོད་རེད། བྱས་ཙང་ཨ་ནི་བོད་པ་ཚོས་གི་ད་ཅིག་ཞེ་པོ་ཅིག་སེམས་ཚོར་དང་སྦྲགས་བྱས་ཨ་ནི་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་ལྟ་བུའི་གི་ཨ་ནི་བོད་ཀྱི་བླ་ཆེན་ཅིག་ད་བཙོན་གྲོལ་ཐོབ་པ་ཡིན་ན་ཅི་མ་རུང་བསམ་པའི་གི་བསམ་བློ་ཅིག་འཁྱེར་བྱས་བསྡད་ཡོད་རེད་ཟེར་བྱས་དེ་འདྲའི་ཡན་ཆད་ནས་ཆ་ཚང་ལོག་མ་ཨ་ནི་བོད་མི་སྤྱི་ཚོགས་ནང་ལོགས་ཀྱི་ད་བོད་པ་ཚོའི་གི་བསམ་འདུན་ག་རེ་ཡོད་པ་དེ་གས་ཆ་ཚང་ལོག་ངོ་སྤྲོད་གནང་སོང་ལ། ཨ་ནི་དེ་ནས་ལྷན་ཚོགས་ད་གའི་ཐོག་ནས་ཡིན་ནའི་པཎ་ཆེན་རིན་པོ་ཆེ་མཆོག་ལ་ཡ་འཁྲུངས་སྐར་ལ་ཡ་དུ་དགའ་བསུ་དང་བསུ་བ་ཞུ་དགོས་ཀྱི་རེད་ཟེར་བྱས་དེ་འདྲ་གསུངས་སོང་ལ། ཨ་ནི་དེ་ནས་རྒྱ་ནག་གཞུང་ལ་ཡ་དགོས་འདུན་གནང་པའི་དགོས་འདུན་བཏོན་གནང་པའི་ནང་ལོགས་ལ་ཡ་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གློད་གྲོལ་དགོས་པ་ཙམ་དུ་མ་ཟད། ཨ་ནི་ད་ལྟ་ད་ལྟའི་གི་གནས་སྟངས་གསལ་བའི་གི་ཅིག་ད་མངོན་སུམ་དུ་ཡ་མཇལ་རྒྱུ་ཡོད་པའི་གི་སྐུ་པར་དང་བརྙན་པར་རིགས་དེ་འདྲ་ཡོད་པ་ཡིན་ན་གློད་གྲོལ་དེ་འདྲ་བརྒྱུད་བསྒྲགས་གནང་དགོས་ཀྱི་རེད་ཟེར་བྱས་དགོས་འདུན་ནན་པོ་ཞེ་པོ་ཅིག་བཏོན་གནང་སོང་། ལགས། བྱས་ཙང་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ད་སྐུ་ཕྲེང་11པ་ནི་ག་པར་ཡོད་མིན་དང་དེ་གས་ཀྱི་ལས་འགུལ་སྤེལ་གནང་ཡ་དེ་ང་རང་ཚོ་ད་བོད་པའི་ཡང་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚང་མའི་ཐོག་ནས་ད་སྤེལ་བཞིན་པ་ཅིག་ཆགས་ཀྱི་ཡོད་རེད། ད་རེས་ནི་ཚོགས་འདུ་འདིའི་ཐོག་ལ་ད་ཅི་གོང་ལ་ཁྱེད་རང་གིས་གསར་འགྱུར་ནང་ལོགས་ལ་ངོ་སྤྲོད་གནང་ཡ་བྱས་པ་ཡིན་ན། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འབྲེལ་ཡོད་དབུ་འཛིན་རྣམ་པ་ཚོ་ཕེབས་ཡོད་ས་རེད་ལ། དེའི་ཐོག་ལ་ ཡང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་རང་ནས་ད་བོད་ནང་གི་ཆོས་དད་རང་མོས་ཀྱི་སྐོར་དང་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་སྐོར་ལ་ལས་འགུལ་ག་རེ་སྤེལ་གནང་ཡོད་མིན་དང་འབྲེལ་ཡོད་ཀྱི་གནས་ཚུལ་སྐོར་ལ་ཡང་བཀའ་མོལ་རེ་ག་འདྲས་བྱུང་གནང་ཡོད་ན། ལགས། ད་ལྟ་འདི་ནང་ལོགས་ལ་ཡ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སི་རང་ནང་ལོགས་ལ་ཡ་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་རིམ་པའི་ནང་ལོགས་ནས་བསྟན་ཆོས་ལགས་དང་ད་དུང་མ་ཏིའོ་མ་ཀ་ཅི་ལགས་རེད། ད་ག་ནང་བཞིན་བུ་ཆུང་ལགས་ཁོང་རྣམ་ཚོ་ལྷན་རྒྱས་ཕེབས་ཤག་དེ་ནས་ད་ལྟ་ང་ཚོ་བུ་ཆུང་ལགས་ལ་ཡ་བཀའ་མོལ་ཞུས་པའི་སྐབས་ལ་བུ་ཆུང་ལགས་ཀྱིས་སྤྱིར་བཏང་ནས་ད་ཨ་མི་རི་ཀའི་རྒྱལ་སའི་མངའ་ཁུལ་རེད། ད་ལྟ་ལྷག་པར་དུ་ཨ་ནི་གཞུང་འབྲེལ་དང་གྲོས་ཚོགས་རིམ་པའི་གི་ཐོག་ལ་ཡིན་པ་ཡིན་ནའི་ཨ་ནི་བོད་དོན་གླེང་སློང་ཚོ་ག་འདྲ་ཡོང་གི་ཡོད་མེད། དེའི་ནང་ནས་ད་ལྟ་ང་ཚོ་བཀའ་མོལ་ཞུས་པའི་སྐབས་ལ་ཡ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ལ་ཆ་བཞག་པ་ཡིན་ན་ཨ་ནི་ཁོང་རྣམ་པས་ཅིག་རྒྱུན་དུ་བོད་དོན་ཙམ་མ་ཡིན་པའི་པཎ་ཆེན་རིན་པོ་ཆེའི་གནད་དོན་ཐོག་ལ་ཡ་ཞུ་གཏུག་རིམ་པ་གནང་ཡོད་རེད། བྱེད་དུས་ཙམ་པ་དེ་འདྲའི་ཐོག་ནས་ཨ་ནི་ཅིག་གི་མྱོང་བ་དང་དེ་འདྲའི་ཨ་ནི་བུ་ཆུང་ལགས་ལ་ཡ་བཀའ་མོལ་ཅིག་ཞུས་པ་ཡིན། འདི་ད་ལྟ་གཤམ་ལ་ཅིག་གསན་རོགས་གནང་ཞུ་གི་ཡིན། ནམ་རྒྱུན་ད་ང་ཚོ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ཙམ་མ་རེད། བོད་ནང་གི་ད་ཅིག་ཆབ་སྲིད་བཙོན་པ་ལ་སོགས་པ་ག་རེ་ཡིན་པ་ཡིན་ནའི་ཅིག་འཛིན་བཟུང་བྱས་ཚར་བའི་རྗེས་ཁོང་ཚོ་གློད་གྲོལ་ཡོང་ཡ་ལ་ང་ཚོས་རེ་བ་བྱེད་དགོས་ཀྱི་ཅིག་དངོས་ཡོད་གནས་ཚུལ་ག་འདྲ་ཡིན་མིན་ལ་མ་ལྟོས་པར་རེ་བ་མེད་པས་ན་རེ་བ་འདིའི་རྒྱབ་ལོགས་ལ་འཐབ་རྩོད་ཀྱི་བྱེད་ཡ་གི་ནུས་པ་འདི་ཅིག་ཁུངས་བཙན་པོ་ཡོང་གི་མ་རེད། འཐབ་རྩོད་ཀྱི་ནུས་པ་ཁུངས་བཙན་པོ་མ་ཡོང་བས་ན་གནད་དོན་འདི་ལ་དང་པོ་ཉིད་ནས་རང་ནས་ཅིག་རེ་བ་མེད་པའི་གནས་ཚུལ་ཞིག་ཆགས་འདུག་དེ་འདྲ་ཡིན་དུས་དཔེར་ན་ད་ལྟ་པཎ་ཆེན་རིན་པོ་ཆེ་གནས་ཚུལ་ཆ་བཞག་པ་ཡིན་པ་ན་ད་ཅིག་ཕྱོགས་གཅིག་ནས་བལྟས་པས་ན་རྒྱ་ནག་གཞུང་གི་བྱེད་སྟངས་ཐོག་ནས་ཅིག་གནས་ཚུལ་འདི་ལ་ཅིག་འགྲོ་ས་མེད་པའི་ཅིག་མཐོང་ཚུལ་ཡོད་ཀྱི་རེད། ཕྱོགས་གཞན་བལྟས་པས་ན་ད་ལྟ་རྒྱལ་སྤྱིའི་གི་སྡིངས་ཆ་ནང་ད་རིང་ང་ཚོ་བཀའ་མོལ་གནང་བའི་ཚོགས་འདུ་འདི་ལྟ་བུ་ཅིག་རྒྱལ་སྤྱིའི་གི་འབྲེལ་མོལ་གྱི་གནས་ཚུལ་ཐོག་ལ་ཅིག་པཎ་ཆེན་རིན་པོ་ཆེའི་གནས་ཚུལ་ཅིག་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་ཡོད། དཔེར་ན་ཨ་མི་རི་ཀ་སོགས་ཡིན་པ་ཡིན་ན་པཎ་ཆེན་རིན་པོ་ཆེའི་གནས་སྟངས་འདི་གི་བོད་ནང་གི་རྒྱ་ནག་གཞུང་གི་བྱ་སྤྱོད་ཀྱི་ག་རེ་བྱེད་ཀྱི་ཡོད་མེད་དང་བོད་མི་ལ་རང་དབང་ག་འདྲ་སྤྲད་ཀྱི་ཡོད་མེད་འདི་མཚོན་ཐུབ་ཀྱི་ཡོད་དུས། དེ་འདྲའི་ཐོག་ལ་གལ་ཏེ་ཉིད་དང་པཎ་ཆེན་རིན་པོ་ཆེའི་གནས་སྟངས་འགྱུར་བ་མ་ཕྱིན་པ་ཡིན་ན་ཨ་མི་རི་ཀ་གི་གཞུང་ནས་རྒྱ་ནག་གཞུང་མཉམ་དུ་ཅིག་འབྲེལ་མོལ་དེ་ནམ་རྒྱུན་དང་ཡོང་གི་མེད་པ་དེ་གསལ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་དུས། དེ་འདྲའི་ཐོག་ནས་ང་ཚོས་ཀྱི་གོ་སྐབས་ཅིག་ལ་གཟིགས་བྱས་ད་འདི་ལ་གང་ཐུབ་ཐུབ་བྱེད་དགོས་ཡ་དེ་གནད་འགག་ཆགས་ཡོད། ལགས་སོ། བྱས་ཙང་ད་བཀྲ་ཤིས་དབང་ཕྱུག་ལགས་ཁྱེད་རང་ད་རེས་ཨ་མི་རི་ཀའི་ད་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ནི་ཆོས་དད་རང་མོས་སྐོར་གྱི་ད་ཁྲིམས་ཡིག་གཏན་འབེབས་གནང་པའི་ལོ་ངོ་20་འཁོར་བའི་ད་རེས་ཀྱི་བགྲོ་གླེང་འདིའི་ཐོག་ལ་ཕེབས་ཡོད་རེད། ཨ་ནི་ཚོགས་རའི་ནང་ལོགས་ལ་རྣམ་པ་ག་འདྲ་རེད་བརྗོད་ན་ཕ་གིར་ཕེབས་མཁན་གྱི་ད་ཚོགས་ཞུགས་མི་སྣ་ཚོས་ང་རང་ཚོ་བོད་ཀྱི་གནས་སྟངས་དང་དམིགས་བསལ་ཡང་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་སྐོར་ལ་རྒྱུས་མངའ་ཟབ་ལོས་རེ་ཅིག་ཡོད་ན་ཁྱེད་རང་བཀའ་མོལ་རེ་གལ་བྱུང་གནང་སོང་ངས། མཇལ་མོལ་ཞུ་ཡས་ཀྱི་ཞེ་པོ་རེ་ཞིབ་ཚགས་པོ་དེ་འདྲ་མ་བྱུང་། ཡིན་པ་ནས་བཀའ་མོལ་ག་ཚད་ཞུས་པ་དེའི་ནང་ལོགས་ལ་ཡ་ག་རེ་གོ་གི་འདུག་ཞུས་པ་ཡིན་ན། ཨ་ནི་ལྷག་པར་དུ་ད་མཐོང་ཆོས་སུ་གྱུར་བསྡད་པའི་ནང་ལོགས་ལ་ཡ་ཚོགས་ཆུང་ཁག་རེད། གསར་འགོད་མི་སྣ་རེད། ཁོ་རང་ཚོའི་གི་བཀའ་མོལ་སྒང་ནས་གསུང་བཤད་གནང་མཁན་ཚོས་བཀའ་མོལ་གནང་པའི་སྐབས་ལ་ཡ་ཧ་ལས་པའི་གི་ཐུགས་ཁུར་གནང་གི་ཡོད་པ་དང་། ཨ་ནི་ཅིག་གི་མི་སྣ་དེ་གས་དེ་གི་ལྗགས་རྡོ་དེ་གས་སྐྱོན་བྱས་ཕར་ད་ཁོང་སོ་སོ་ལ་ཡ་ད་ལྟ་གོང་དུ་ང་ཚོས་བཀའ་མོལ་ཞུས་པ་ནང་བཞིན་བྱས་བྱས་ཁོང་རྣམ་པའི་གསུང་ཡག་ལ་ཡ་ཨ་ནི་ཤུགས་རྐྱེན་ལྡན་པའི་མི་སྣ་རེད་གསུང་གི་འདུག་དེ་ཤུགས་རྐྱེན་ལྡན་པའི་མི་སྣ་ཡིན་པ་གཅིག་འདུག་སེ་བྱས་ནས་མང་ཚོགས་ནང་ལོགས་ལ་མ་ད་ལྟ་གསུང་བཤད་ནང་ལོགས་ལ་གསུང་བཤད་གསན་ག་ཕེབས་མཁན་ནང་ལོགས་ལ་འདུག་སེ་བྱས་པའི་སྐབས་ལ་ཡིན་པ་ཡིན་ན་ཞེ་པོ་ཅིག་གི་ཤུགས་རྐྱེན་ལྡན་པ་རེད་ཤག་ཨ་ནི་བར་གསེང་ནམ་ཡིན་ལ་ཡ་ཕན་ཚུན་བཀའ་མོལ་ཞུས་བྱས་དྲི་བ་དྲིས་ལན་ཙམ་མ་ཡིན་པའི་གསུང་བཤད་གནང་མཁན་རྣམ་པ་ཚོ་ལ་ཡ་སྒེར་རེ་རེ་ལ་ཡ་འབྲེལ་བ་ཞུ་ཡས་ཀྱི་མཚོན་པའི་དེ་འདྲ་ཞིག་གནང་སྟངས་དེ་གས་དེ་བལྟས་པ་ཡིན་ན། ད་དེ་གསུང་བཤད་ཙམ་མ་ཡིན་པ། ད་ལྟ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་འདྲ་པོ་ཅིག་ཆ་བཞག་པ་ཡིན་ན་ང་ཚོ་འདུག་སེ་བལྟས་བསྡད་པའི་སྐབས་ལ་ཡ་ད་ངོ་མཁྱེན་པའི་གི་མི་སྣ་ཙམ་མ་ཡིན་པའི་གི་མི་སྣ་གསར་པ་རིགས་ལ་ཡ་འབྲེལ་གཏུག་གནང་ཡས་ཀྱི་མཚོན་པའི་དེ་འདྲས་ཀྱི་ཐོག་ནས་བལྟས་པ་ཡིན་ན། ཨ་ནི་ད་རེས་ཚོགས་འདུ་ཙམ་མ་ཡིན་པ་མུ་མཐུད་ནས་འདི་འབྲེལ་མོལ་ཤུགས་ཆེན་པོ་ཡོང་གི་ཡོད་པ་དང་། ཨ་ནི་གླེང་སློང་ཅིག་གི་རྒྱབ་སྐྱོར་འཚོལ་སྒྲུབ་ཀྱི་མཚོན་པའི་བཀའ་བསྡུར་མང་པོ་ཞིག་ཡོང་ཡ་ཡིན་པ་དེ་གཏན་འཁེལ་བ་འདྲ་བོ་ཅིག་རྣམ་པ་འདི་ནས་མཇལ་ཡ་འདུག་ལ། ལགས་སོ། ད་རིང་ང་ཚོ་ལེ་ཚན་ནང་འབྲེལ་ཡོད་གནས་ཚུལ་ཁག་ཅིག་ངོ་སྤྲོད་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་ཆེ་གནང་། སྒྲོལ་དཀར་ལགས་དུས་ཚོད་གནང་བར་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས། ད་ལྟ་ད་དུས་ཚོད་ཀྱི་རྐྱེན་པས་ད་རིང་གི་ལེ་ཚན་འདི་གསན་མཁན་རྣམ་པ་ཚོ་ངོ་སྤྲོད་ཞུ་མཚམས་འདིར་བཞག་གི་ཡིན། རྣམ་པ་ཚོས་ད་རིང་གི་ང་ཚོའི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ། པོ་ཏ་ལ་ཡི་རྩེ་ནས་ཤར་ལ་ལན་གསུམ་བསྟན་ཡོད། སེམས་སྡུག་ཉི་མ་སེར་པོ་རང་ཡུལ་ཉི་མ་རེད་འདུག་པོ་ཏ་ལ་ཡི་རྩེ་ནས་ཤར་ལ་ལན་གསུམ་བསྟན་ཡོད། སེམས་སྡུག་ཉི་མ་སེར་པོ་རང་ཡུལ་ཉི་མ་རེད་འདུག་ཨ་མ་འདི་ལ་མེད་པ་ཨ་མ་ལན་གསུམ་བུ་